སྦྱོར་ལམ། དྲོད་དང་རྩེ་མོ་གཉིས་དེ་ཕྱིན་ཚར་བ་རེད། ད་སྦྱོར་ལམ་དང་པོ་དྲོད། གཉིས་པ་རྩེ་མོ། གསུམ་པ་བཟོད་པ་གསུམ་པོ་དེ། རྟོགས་བྱ། གཟུང་བ་ཕྱི་རོལ་གྱི་དོན་བདེན་པར་མེད་པར་རྟོགས་པ་རེད། ཡིན་ན་ཡང་གོ་བ་དེ་ཆེ་རུ་ཆེ་རུ་ཕྱིན་པ་རེད། ད་དང་པོ་དེ་དྲོད་ཀྱི་གཟུང་བ་ཕྱི་རོལ་གྱི་དོན་བདེན་པར་མེད་པར་རྟོགས། དེ་ལས་གོ་བ་ཡག་དེ་སྦྱོར་ལམ་རྩེ་མོ་ལ་ཡོད། དེ་ལས་ཀྱང་གོ་བ་ཡག་དེ་སྦྱོར་ལམ་བཟོད་པ་ལ་ཡོད་རེད། ད་དེའི་སྒོ་ནས་ཤེས་དགོས་རེད། ཨ་ནི་རྗེས་སུ་མཐུན་པའི་བཟོད་པ་གང་ཞེ་ན་སྟེ། སྦྱོར་ལམ་བཟོད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། དེ་ནས་ལན་ལ། སོ་སོ་རང་གི་བདེན་པ་རྣམས་ཀྱི་ཕྱོགས་གཅིག་ལ་ཞུགས་པ་དང་། རྗེས་སུ་སོང་བའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་མཚུངས་པར་ལྡན་པ་དང་བཅས་པའོ་སྟེ། གཟུང་བ་ཕྱི་རོལ་གྱི་དོན་བདེན་པར་མེད་པར་རྟོགས་པའི་སྦྱོར་ལམ་རྩེ་མོ་ལས་ཀྱང་ལྷག་པའི་གོ་བ་དང་རྟོགས་པ་ཡོད་མཁན་གྱི་སོ་སོ་སྐྱེ་བོའི་ཤེས་རབ། ཁོ་རང་གི་རོགས་པ་ཏིང་ངེ་འཛིན་དང་བཅས་པ་ལ་ཨ་ནི་སྦྱོར་ལམ་བཟོད་པ་ཟེར་གྱི་རེད་ཟེར་གྱི་རེད། ད་འདི་ཙམ་གྱིས་ངེས་ན་འགྲིག་གི་རེད། ཁ་སང་ཁོ་ཚོ་གསུམ་པོ་དེ། གཟུང་བ་ཕྱི་རོལ་གྱི་དོན་བདེན་པར་མེད་པའི་རྟོགས་པ་དེ་ཡག་ཏུ་ཡག་ཏུ་ཡག་ཏུ་འགྲོ་གི་རེད་ད། བྱས་ཙང་དེ་ཡིན་དུས་སོ་སོ་རང་གི་བདེན་པ་རྣམས་ཀྱི་ཕྱོགས་གཅིག་ལ་ཞུགས་པ་དང་རྗེས་སུ་སོང་བའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་ལྡན་མཚུངས་པར་ལྡན་པ་དང་བཅས་པ་སྟེ། གཟུང་བ་ཕྱི་རོལ་གྱི་དོན་རྣམས་བདེན་པར་མེད་པར་རྟོགས་པའི་སྦྱོར་ལམ། ཨ་ནི་གཉིས་པ་རྩེ་མོ་ལས་ཀྱང་ལྷག་པའི་གོ་བ་ཡོད་པ། ལྷག་པའི་རྟོགས་པ་ཡག་ཡོད་མཁན་གྱི་སོ་སོ་སྐྱེ་བོའི་ཤེས་རབ་དང་ཁོ་རང་གི་རོགས་པ་ཏིང་ངེ་འཛིན་དང་བཅས་པ་རྣམས་ལ་སྦྱོར་ལམ་བཟོད་པ་ཟེར་བ་ཡིན་ཟེར་བ་རེད། ད་དེ་ནས་དེ་རེད་བ། ཁ་སོ་རེད། སྦྱོར་ལམ་བཞི་པ། འཇིག་རྟེན་པའི་ཆོས་མཆོག་གང་ཞེ་ན་སྟེ། སྦྱོར་ལམ་བཞི་པ་ཆོས་མཆོག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་དྲི་བ་དང་། ཨ་ནི་ལན་ལ། སོ་སོ་རང་གི་བདེན་པ་རྣམས་ལ་དེ་མ་ཐག་པའི་སེམས་ཀྱི་ཏིང་ངེ་འཛིན་དང་ཤེས་རབ་མཚུངས་པར་ལྡན་པ་དང་བཅས་པའོ་སྟེ། འཛིན་པ་སེམས་བདེན་པར་མེད་པར་དང་པོར་རྟོགས་པའི་སོ་སོའི་སྐྱེ་བོ་ཡོན་ཏན་ཡིན་མཁན། མཐོང་ལམ་གྱི་དངོས་རྒྱུ་བྱེད་མཁན་གྱི་ལམ་དེ་ལ་ཆོས་མཆོག་ཟེར་བ་ཡིན་ཟེར་བ་རེད། བྱས་ཙང་འདི་ད་སྦྱོར་ལམ་དང་པོ་གསུམ་དེ་གཟུང་བ་ཕྱི་རོལ་གྱི་བདེན་པར་མེད་པར་རྟོགས་པ་རེད། ད་འདི་ནང་སེམས་བདེན་པར་མེད་པར་རྟོགས་པ་རེད། བྱས་ཙང་སོ་སོ་རང་གི་བདེན་པ་རྣམས་ལ་དེ་མ་ཐག་པའི་སེམས་ཀྱི་ཏིང་ངེ་འཛིན་དང་ཤེས་རབ་མཚུངས་པར་ལྡན་པ་དང་བཅས་པའོ་སྟེ། ཨ་ནི་འཛིན་པ་སེམས་བདེན་པར་མེད་པར་དང་པོར་རྟོགས་པའི་སོ་སོའི་སྐྱེ་བོའི་ཡོན་ཏན་ཡིན་མཁན། མཐོང་ལམ་གྱི་དངོས་རྒྱུ་བྱེད་མཁན་གྱི་ལམ་དེ་ལ་ཨ་ནི་ཆོས་མཆོག་ཟེར་བ་ཡིན་ཟེར་བ་རེད། འོ་དེ་ཕྱིན་སོང་རེད། ད་དེ་ནས་མཐོང་བའི་ལམ་གང་ཞེ་ན་སྟེ། ལམ་གསུམ་པ་མཐོང་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ད་དེ་ནས་མཐོང་ལམ་གྱི་མཚན་ཉིད་བཞག་པ་རེད་བ། མཐོང་བའི་ལམ་གང་ཞེ་ན་ཟེར། མཐོང་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ཨ་ནི་འདི་ལ་ནམ་རྒྱུན་ཡིན་ན་ང་ཚོ་མཉམ་གཞག་ཡེ་ཤེས་ཡུལ་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་པ་རེད་དེ། འདི་ལ་ཁྱབ་པ་མི་འདུག་མཐོང་ལམ་མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ་དོན་དམ་བདེན་པ་དང་དོན་དམ་བདེན་པ་རྟོགས་པའི་ཡེ་ཤེས་གཉིས་ཀ་ཡོང་གི་འདུག་གང་ལྟར་མཐོང་བའི་ལམ་གང་ཞེ་ན་ཟེར་ན། ད་མཐོང་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་ལན་ལ། མདོར་བསྡུ་ན་འཇིག་རྟེན་ཆོས་མཆོག་གི་མཇུག་ཐོགས་སུ་མི་དམིགས་པའི་ཏིང་ངེ་འཛིན་ཤེས་རབ་མཚུངས་པར་ལྡན་པ་དང་བཅས་པ་སྟེ། དམིགས་པར་བྱ་བ་དང་དམིགས་པར་བྱེད་པ་མཉམ་པས་མཉམ་པར་ཤེས་པར་བྱེད་པ་དེ་ཡིན་ཏེ། སོ་སོ་རང་ལ་སེམས་ཀྱི་བརྡ་དང་ཆོས་ཀྱི་བརྡ་གསལ་བ་དང་། ཐམས་ཅད་དུ་གཉིས་ཀའི་བརྡ་གསལ་བ་ལ་དམིགས་པའི་ཆོས་ཞེས་པ་ཡང་དེ་ཡིན་ནོ་སྟེ། བསྡོམས་ནས་ཏེ། དེ་ནས་ད་དེ་ཆོས་མཆོག་གི་རྗེས་སུ་བྱུང་། བདེན་བཞིའི་གནས་ལུགས་མངོན་སུམ་དུ་དང་པོར་རྟོགས་མཁན་ཡང་ཡིན། བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་མཁན་གྱི་ཡེ་ཤེས་དང་པོར་རྟོགས་མཁན་ཡང་ཡིན་པ་ལ་མཐོང་ལམ་ཟེར་བ་རེད་ཟེར་བ་རེད། ད་འདི་རིམ་པ་འདྲ་དེ་གསུམ། དོན་ཚན་གསུམ་ཡོང་གི་རེད། ཆོས་མཆོག་གི་རྗེས་སུ་བྱུང་བ་ཡིན་པ། བདེན་བཞིའི་གནས་ལུགས་དང་པོར་རྟོགས་མཁན་ཡིན་པ། བདེན་བཞིའི་གནས་ལུགས་དང་པོར་རྟོགས་མཁན་གྱི་ དེ་ནས་ཡེ་ཤེས་མངོན་སུམ་དུ་རྟོགས་མཁན་ཡིན་པ་དེ་འདྲ་ལ་མཐོང་ལམ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་ནི་ཚང་མ་སྡོམ་ཞུ་བ་རེད། མདོར་བསྡུ་ན་འཇིག་རྟེན་ཆོས་མཆོག་གི་མཇུག་ཐོགས་སུ་མི་དམིགས་པའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་པར་ལྡན་པ་དང་བཅས་པ་སྟེ། དམིགས་པར་བྱ་བ་དང་དམིགས་པར་བྱེད་པ་མཉམ་པས་མཉམ་པར་ཤེས་པར་བྱེད་པ་ཡང་ཡིན། དེ་ཡིན་ཏེ་སོ་སོ་རང་ལ་སེམས་ཀྱི་བརྡ་དང་ཆོས་ཀྱི་བརྡ་གསལ་བ་དང་ཐམས་ཅད་དུ་གཉིས་ཀའི་བརྡ་གསལ་བ་ཡང་དམིགས་པའི་ཆོས་ཤེས་པ་ཡང་དེ་ཡིན་ནོ་སྟེ། ཆོས་མཆོག་གི་རྗེས་སུ་བྱུང་། དེ་ནས་བདེན་བཞིའི་གནས་ལུགས་མངོན་སུམ་དུ་དང་པོར་རྟོགས་མཁན་ཡང་ཡིན། བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་མཁན་གྱི་ཡེ་ཤེས་དེ་རྟོགས་མཁན་ཡང་ཡིན། རྟོགས་མཁན་ཡང་ཡིན་པ་ལ་མཐོང་ལམ་ཟེར་བ་ཡིན་ཟེར་བ་རེད། འོ་དེ་མཐོང་ལམ་གྱི་མཚན་ཉིད་བཤད་པ་རེད། ད་མཐོང་ལམ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས་ན། དེ་ནས་བདེན་བཞིའི་གནས་ལུགས་མངོན་སུམ་དུ་དང་པོར་མཐོང་མཁན་ཡང་ཡིན་པ་དང་། བདེན་བཞིའི་གནས་ལུགས་མངོན་སུམ་དུ་དང་པོར་མཐོང་མཁན་གྱི་ཡེ་ཤེས་དེའང་མངོན་སུམ་དུ་རྟོགས་མཁན་དེ་ལ་མཐོང་ལམ་ཟེར་བ་རེད་ཟེར། དེ་ནས་ཡང་མཐོང་བའི་ལམ་ལ་རབ་ཏུ་དབྱེ་ན་སྟེ། དེ་ནས་ཡང་མཐོང་ལམ་ལ་དབྱེ་བ་བྱས་པ་ཡིན་ན། སྐད་ཅིག་16་གི་སྒོ་ནས་མཐོང་ལམ་ལ་16་ཆགས་འགྲོ་གི་རེད་ཟེར་བ། ཡང་མཐོང་བའི་ལམ་ལ་རབ་ཏུ་དབྱེ་ན་སྟེ། ཡང་མཐོང་ལམ་ལ་དབྱེ་ན། སྐད་ཅིག་16་གི་སྒོ་ནས་མཐོང་ལམ་16་ཆགས་སོང་བ་རེད་ཟེར་བ། འོ་ན་མཐོང་ལམ་16་དེ་གང་དང་གང་ཡིན་ཟེར་བྱུང་ན་ནི་རིམ་པ་བཞིན་དུ་མིང་འདྲ་བ་རེད། འཇིག་རྟེན་ཆོས་མཆོག་གི་མཇུག་ཐོགས་སུ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་དང་སྟེ། མཐོང་ལམ་སྐད་ཅིག་དང་པོའི་མིང་ལ་སྡུག་བསྔལ་ཆོས་བཟོད་ཟེར་གྱི་རེད། དེ་དང་གཅིག་བྱས། ད་འཇིག་རྟེན་ཆོས་མཆོག་གི་མཇུག་ཐོགས་སུ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་དང་ཟེར་ན། མཐོང་ལམ་སྐད་ཅིག་དང་པོ་རེད། འཇིག་རྟེན་ཆོས་མཆོག་གི་རྗེས་སུ་མཇུག་ཐོགས་སུ་སྡུག་བསྔལ་ལ་ཆོས་ཤེས་བཟོད་པ་དང་སྟེ། མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་དང་གཅིག་བྱས། འདི་དོན་དག་ལ་འོག་ལ་དོན་དག་ཏུ་འོག་ལ་ཡོང་གི་རེད་ད། སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་རེད། སྡུག་བསྔལ་ལ་ཆོས་ཤེས་པ་དང་སྟེ། མཐོང་ལམ་སྐད་ཅིག་གཉིས་པ་སྡུག་བསྔལ་ཆོས་ཤེས་དང་། འདི་ནམ་རྒྱུན་གྱི་ཆོས་སྐད་རེད། མཐོང་ལམ་སྐད་ཅིག་དང་པོའི་མིང་ལ་སྡུག་བསྔལ་ཆོས་བཟོད་ཟེར་གྱི་རེད། མཐོང་ལམ་སྐད་ཅིག་གཉིས་པའི་མིང་ལ་སྡུག་བསྔལ་ཆོས་ཤེས་ཟེར་གྱི་རེད། ནམ་ཆོས་སྐད་རང་རེད། ཨ་ནི་བྱས་སྡུག་བསྔལ་ལ་ཆོས་ཤེས་པ་དང་སྟེ། མཐོང་ལམ་སྐད་ཅིག་གཉིས་པ་སྡུག་བསྔལ་ཆོས་ཤེས་དང་། སྡུག་བསྔལ་ལ་རྗེས་སུ་རྟོགས་པར་ཤེས་པའི་བཟོད་པ་དང་སྟེ། མཐོང་ལམ་སྐད་ཅིག་གསུམ་པ་སྡུག་བསྔལ་རྗེས་བཟོད་རེད། རྗེས་བཟོད་ཟེར། དེ་ར་རྗེས་དང་རྒྱ་རྗེས་སུ་བོ་ཟེར་ན་རྗེས་བཟོད་རེད། དེ་ནས་སྡུག་བསྔལ་ལ་རྗེས་སུ་རྟོགས་པར་ཤེས་པ་སྟེ། མཐོང་ལམ་སྐད་ཅིག་བཞི་པ་སྡུག་བསྔལ་རྗེས་ཤེས་རེད། རྗེས་སུ་ཤེས་པ་སྡུག་བསྔལ་རྗེས་ཤེས་ཟེར། དེ་ནི་སྐད་ཅིག་བཞི་ཕྱིན། ད་དེ་ནི་ཀུན་འབྱུང་ལ་ཆོས་ཤེས་པའི་བཟོད་པ་དང་སྟེ། མཐོང་ལམ་སྐད་ཅིག་ལྔ་པ་ཀུན་འབྱུང་ཆོས་བཟོད་རེད། ཀུན་འབྱུང་ལ་ཆོས་ཤེས་པ་སྟེ། མཐོང་ལམ་སྐད་ཅིག་དྲུག་པ་ཀུན་འབྱུང་ཆོས་ཤེས་རེད། དེ་ནས་ཀུན་འབྱུང་ལ་རྗེས་སུ་རྟོགས་པར་ཤེས་པའི་བཟོད་པ། མཐོང་ལམ་སྐད་ཅིག་བདུན་པ། དེ་ནས་ཀུན་འབྱུང་རྗེས་བཟོད་རེད། ཀུན་འབྱུང་ལ་རྗེས་སུ་རྟོགས་པའི་ཤེས་པ་དེ་མཐོང་ལམ་སྐད་ཅིག་བརྒྱད་པ་ཀུན་འབྱུང་རྗེས་ཤེས་ཟེར་ཏེ་རྗེས་ཤེས་བྱས། ཨ་ནི་བརྒྱད་ཕྱིན་པར་མཐོང་ལམ་སྐད་ཅིག་ད་དེ་ནི་འགོག་པ་ལ་ཆོས་ཤེས་པའི་བཟོད་པ་དང་སྟེ། མཐོང་ལམ་སྐད་ཅིག་དགུ་པ་འགོག་པ་ཆོས་བཟོད་བྱས། འགོག་པ་ལ་ཆོས་ཤེས་པ་དེ་མཐོང་ལམ་སྐད་ཅིག་10་པ་འགོག་པ་ཆོས་ཤེས་རེད། ཨ་ནི་འགོག་པ་ལ་རྗེས་སུ་རྟོགས་པར་ཤེས་པའི་བཟོད་པ་དེ་མཐོང་ལམ་སྐད་ཅིག་11་པ། ཨ་ནི་འགོག་པ་རྗེས་བཟོད་ཟེར་དེ་རེད། དེ་ནི་འགོག་པ་ལ་ཆོས་ཤེས་པ་དང་སྟེ་མཐོང་ལམ་སྐད་ཅིག་12་པ་འགོག་པ་རྗེས་ཤེས་ཟེར་གྱི་དེ་རེད་ཟེར་དགོས། སྐད་ཅིག་12་ཕྱིན་པ་རེད། དེ་ནི་ལམ་ལ་ཆོས་ཤེས་པ་དང་སྟེ། མཐོང་ལམ་སྐད་ཅིག་13་པ་ལམ་ཆོས་བཟོད་ཟེར་ཏེ་གཅིག་བྱས། 13་པ་རེད། དེ་ནས་ལམ་ལ་ཆོས་ཤེས་པ་དེ་མཐོང་ལམ་སྐད་ཅིག་14་པ་ལམ་ཆོས་ཤེས་ཟེར་ཏེ། དེ་རྗེས་ལམ་ལ་རྗེས་སུ་རྟོགས་པར་ཤེས་པའི་བཟོད་པ་དང་མཐོང་ལམ་སྐད་ཅིག་15་པ་ལམ་རྗེས་བཟོད་རེད། ལམ་ལ་རྗེས་སུ་རྟོགས་པའི་ཤེས་པ་དེ་མཐོང་ལམ་སྐད་ཅིག་16་པ་ལམ་རྗེས་ཤེས་དང་16་ཡོད་པ་ཡིན་ཟེར་བ་རེད། ད་མཐོང་ལམ་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་བ་རེད། མཐོང་ལམ་ཟེར་ན་ད་གིན་ཞུས་པ་ནང་བཞིན་བདེན་བཞིའི་གནས་ལུགས་མངོན་སུམ་དུ་དང་པོར་མཐོང་མཁན་ཡང་ཡིན། བདེན་བཞིའི་གནས་ལུགས་མངོན་སུམ་དུ་དང་པོར་མཐོང་མཁན་གྱི་ཡེ་ཤེས་དེ་མངོན་སུམ་དུ་མཐོང་མཁན་ཡང་ཡིན་པ་ལ་ ཨ་ནི་མཐོང་ལམ་ཟེར་བ་རེད། དེ་ལ་ཨ་ནི་སྐད་ཅིག་16ཡོད་པ་ཡིན་དུས་མཐོང་ལམ་16ཆགས་པ་ཡིན་ཟེར་བ་རེད། ད་དེ་ནི་སྐད་ཅིག་16པོ་རིམ་པ་བཞིན་དུ་འགྲེལ་བ་རྒྱག་གི་རེད། སྡུག་དཔེར་ན། ད་དང་པོ་སྐད་ཅིག་དང་པོ་དེ་སྡུག་བསྔལ་ཆོས་བཟོད་ཟེར་དེ་རེད་བ། དེའི་སྔོན་དུ་ཁ་ཤས་འགྲོ་དགོས་པ་རེད། སྡུག་བསྔལ་དང་སྡུག་བསྔལ་ཆོས་ཤེས་དང་། སྡུག་བསྔལ་ལ་ཆོས་དང་། ཨ་ནི་སྡུག་བསྔལ་ལ་ཆོས་ཤེས་པ་ཟེར་གསུམ་དུ་འགྲོ་དགོས་པ་རེད། བྱས་ཙང་སྡུག་བསྔལ་གང་ཞེ་ན། དཔེར་ན། མཐོང་ལམ་སྐད་ཅིག་དང་པོ་དེ་ལ་སྡུག་བསྔལ་ཆོས་བཟོད་ཟེར་དུས། སྡུག་བསྔལ་དེ་ག་རེ་རེད་ཟེར་བ། སྡུག་བསྔལ་དེ་ག་རེ། མཐོང་ལམ་སྐད་ཅིག་དང་པོའི་མིང་ལ་སྡུག་བསྔལ་ཆོས་བཟོད་ཟེར་བ། ཨ་ནི་སྡུག་བསྔལ་ཆོས་བཟོད་ཟེར་བའི་སྡུག་བསྔལ་དེ་ག་རེ་རེད་ཟེར་ན། སྡུག་བསྔལ་བདེན་པའོ་ཟེར་དེ་སྔར་བཤད་ཚར་བའི་བདེན་པ་བཞིའི་ནང་ནས་ཨ་ནི་སྡུག་བསྔལ་བདེན་པ་དེ་ཡིན་ཟེར་བ་རེད། ད་སྡུག་བསྔལ་ཆོས་བཟོད་ཟེར་ཏེ་སྡུག་བསྔལ་ཆོས་བཟོད་ཟེར་ཏེ། དེ་ནི་ལབ་དུས་སྐབས་སྡུག་བསྔལ་ལ་ཆོས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར། སྡུག་བསྔལ་ལ་ཆོས། དཔེར་ན་སྡུག་བསྔལ་ལ་ཆོས་བཟོད་ཟེར་དུས་སྡུག་བསྔལ་འགྲེལ་བ་རྒྱག་སྡུག་བསྔལ་ལ་ཆོས་ཟེར། ཨ་ནི་སྡུག་བསྔལ་ལ་ཆོས་ཤེས་པ་ཟེར་འགྲེལ་བ་རྒྱག་དགོས་རེད་བ། ཨ་ནི་བྱས་ཙང་དེ་ཡིན་དུས་གང་ལ་ཨ་ནི་ད། སྡུག་བསྔལ་ལ་ཆོས་གང་ཞེ་ན་ཟེར། སྡུག་བསྔལ་ལ་ཆོས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ། ཨ་ནི་ལན་ལ། སྡུག་བསྔལ་གྱི་བདེན་པའི་དབང་དུ་བྱས་པའི་ཆོས་བསྟན་པ་རྣམས་སུ་སྟེ། སངས་རྒྱས་ཀྱི་གསུང་གི་བརྗོད་བྱ་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་ཟེར་གི་རེད་ཟེར་གི་རེད། སྡུག་བསྔལ་ལ་ཆོས་གང་ཞེ་ན། སྡུག་བསྔལ་ལ་ཆོས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་གི་རེད། ཨ་ནི་སྡུག་བསྔལ་བདེན་པའི་དབང་དུ་བྱས་པའི་ཆོས་བསྟན་པ་རྣམས་སུ་སྟེ། སངས་རྒྱས་ཀྱི་གསུང་གི་བརྗོད་བྱ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ལ་ཟེར་གི་རེད་ཟེར་གི་རེད། ཨ་ནི། དེ་ནི་སྡུག་བསྔལ་ལ་ཆོས་ཤེས་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་གི་རེད། ད་འདི་ཟེར་ན་ཆོས་ཤེས་པ་ཟེར་ན་ཆོས་ཤེས་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་གི་རེད། དེ་ནི། སྦྱོར་བའི་ལམ་ལ་སྡུག་བསྔལ་གྱི་དབང་དུ་བྱས་པ་ལ་འཇུག་པའི་ཆོས་རྣམས་ལ་རྣམ་པར་དཔྱོད་པའི་ཤེས་པའོ་སྟེ། སྦྱོར་ལམ་གྱི་སྐབས་སུ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་རྟོགས་པའི་ཤེས་རབ་ལ་ཟེར་གི་རེད་ཟེར་གི་རེད། ད་འདི་རྒྱུ་གསུམ་སྟེ། འདི་གསུམ་སྟེ། སྦྱོར་ལམ་གྱི་སྐབས་སུ་རེད། དེ་ནི་མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་སླེབས་ཡོང་གི་རེད་བ། དེ་ན་བདེན་པ་ཚང་མ་ལ་སྦྱར་ཡས་རེད། དེ་འདྲ་དེ་གཞན་དག་བཤད་མི་འདུག་སྟེ། ད་གང་ལྟར་སྡུག་བསྔལ་གང་ཞེ་ན་ཟེར་ན་དྲི་བ་དེ་སྡུག་བསྔལ་བདེན་པའོ་ཟེར་ན་སྔར་བཤད་ཟིན་པའི་སྣོད་ཀྱི་འཇིག་རྟེན་དང་སྔར་བཤད་ཟིན་པའི་བཅུད་ཀྱི་འཇིག་རྟེན་སྡུག་བསྔལ་བདེན་པ་ཡིན་ཟེར་བ་དེ་ཚང་མ་སྡུག་བསྔལ་ཞེས་པའི་སྡུག་བསྔལ་དེ་ཡིན་ཟེར་བ་རེད། སྡུག་བསྔལ་ལ་ཆོས་སྡུག་བསྔལ་ལ་ཆོས་གང་ཞེ་ན། སྡུག་བསྔལ་ལ་ཆོས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། དེ་ནི་སྡུག་བསྔལ་གྱི་བདེན་པའི་དབང་དུ་བྱས་པའི་ཆོས་བསྟན་པ་རྣམས་སུ་སྟེ། སངས་རྒྱས་ཀྱི་གསུང་གི་བརྗོད་བྱ་ལ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་དེ་ཚོ་ལ་ཟེར་གི་རེད་ཟེར་བ་རེད། ཨ་ནི་ཆོས་ཤེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། སྦྱོར་ལམ་ལ་སྦྱོར་བའི་ལམ་ལ་སྡུག་བསྔལ་གྱི་དབང་དུ་བྱས་པ་ལ་འཇུག་པའི་ཆོས་རྣམས་རྣམ་པར་དཔྱོད་པའི་ཤེས་པའོ་སྟེ། སྦྱོར་ལམ་གྱི་སྐབས་སུ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཤེས་པའི་ཤེས་རབ་ལ་ཟེར་གི་རེད་ཟེར་བ་རེད། ད་དེ་སྔོན་འགྲོ་འདྲ་བོ་རེད་བ། དེ་རེད། ད་དེ་ནས་བཟོད་པ་གང་ཞེ་ན། ད་ལྟ་བུ་དྲི་བ་དེ་བཟོད་པ་གང་ཞེ་ན་ཟེར་དུས། མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། བཟོད་པ་གང་ཞེ་ན་ཟེར་དུས་བཟོད་པ་གང་ཞེ་ན་སྟེ། མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། ཨ་ནི་དེ་ལ་ལན། སྔར་རྣམ་པར་དཔྱད་པའི་དབང་དུ་བྱས་ན་སོ་སོ་རང་ལ་སྡུག་བསྔལ་གྱི་བདེན་པ་མངོན་སུམ་དུ་གྱུར་པའི་ཟག་པ་མེད་ཤེས་རབ་སྟེ། གང་གིས་སྡུག་བསྔལ་མཐོང་བས་སྤང་བར་བྱ་བའི་ཉོན་མོངས་སྤོང་བ་དང་། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ཞེས་བྱ་བ་སྟེ། བསྡོམས་ནས་ཏེ། སྡུག་བསྔལ་བདེན་པའི་གནས་ལུགས་མངོན་སུམ་དུ་དང་པོར་རྟོགས་མཁན་གྱི་ཤེས་རབ་ལ་སྡུག་བསྔལ་ཆོས་བཟོད་ཟེར་བ་ཡིན་ཟེར་བ་རེད། ད་མཐོང་ལམ་སྐད་ཅིག་དང་པོའི་མིང་ལ་སྡུག་བསྔལ་ཆོས་བཟོད་རེད། སྡུག་བསྔལ་ཆོས་བཟོད་ཟེར་ག་རེ་ཟེར་ན། སྡུག་བསྔལ་བདེན་པའི་གནས་ལུགས་མངོན་སུམ་དུ་དང་པོར་མཐོང་མཁན་གྱི་ཤེས་རབ་ཡིན་དུས་སྡུག་བསྔལ་ཆོས་བཟོད་ལབ་རེད་ཟེར་བ་རེད། ཨ་ནི་བཟོད་པ་གང་ཞེ་ན་ཟེར་ན། ད་སྡུག་བསྔལ་ཆོས་བཟོད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། ཨ་ནི་ལན་ལ་ད་ལྟ་རིང་པོ་དུ་བྱུང་གང་། སྔར་རྣམ་པར་དཔྱད་པའི་དབང་དུ་བྱས་ནས་སོ་སོ་རང་ལ་སྡུག་བསྔལ་གྱི་བདེན་པ་མངོན་སུམ་དུ་གྱུར་པའི་ཟག་པ་མེད་པའི་ཤེས་རབ་སྟེ། གང་གིས་སྡུག་བསྔལ་མཐོང་བས་སྤང་བར་བྱ་བའི་ཉོན་མོངས་སྤོང་བ། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ཞེས་བྱ་བ་སྟེ། ཨ་ནི་སྡུག་བསྔལ་བདེན་པའི་གནས་ལུགས་མངོན་སུམ་དུ་དང་པོར་མཐོང་མཁན་གྱི་ཤེས་རབ་དེ་ལ། ཨ་ནི་ མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་ཟེར་བ་ཡིན་ཟེར་གི། ཨ་ནི་དྲི་བ། སྡུག་བསྔལ་ལ་ཆོས་ཤེས་པ་གང་ཞེ་ན་སྟེ། མཐོང་ལམ་སྐད་ཅིག་གཉིས་པ་སྡུག་བསྔལ་ཆོས་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ། སྡུག་བསྔལ་ལ་ཆོས་ཤེས་པ་གང་ཞེ་ན་སྟེ། མཐོང་ལམ་སྐད་ཅིག་གཉིས་པ་སྡུག་བསྔལ་ལ་ཆོས་ཤེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ། ཨ་ནི་ལན་ལ། ཤེས་པ་གང་གིས་བཟོད་པའི་མཇུག་ཐོགས་རྣམ་པར་གྲོལ་བ་མངོན་དུ་བྱེད་པའོ་སྟེ་ཟེར་བ་རེད། དེ་ནས་སྡུག་བསྔལ་བདེན་པའི་གནས་ལུགས་དག་པ་གཉིས་ལྡན་དེ་དང་པོར་རྟོགས་མཁན་གྱི་ཤེས་རབ་ལ་ཟེར་བ་ཡིན་ཟེར་བ། ད་གནས་ལུགས་ལ་གཉིས་ཡོད་རེད། ངོ་བོ་ཡི་དྭགས་ཟེར་ཏེ། དེ་ནི་སེམས་ཀྱི་གནས་ལུགས་ལ་དང་པོ་ནས་དྲི་མས་གོས་མ་མྱོང་པ་དེ་ལ་ངོ་བོ་ཡི་དྭགས་ཟེར་གི་རེད། ཨ་ནི་གློ་བུར་གྱི་དྲི་མ་དང་བྲལ་བའི་གནས་ལུགས་དེ་ལ་དག་པ་གཉིས་ལྡན་གྱི་གནས་ལུགས་ཟེར་གི་རེད། ད་ལྟ་མཐོང་ལམ་སྐད་ཅིག་དང་པོ་དེ་གིས་སྡུག་བསྔལ་བདེན་པའི་ངོ་བོ་ཡི་དྭགས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པ་རེད། བྱས་ཙང་ང་ཚོ་ད་ལྟ་དེ་མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་ཟེར་ན་ག་འདྲ་ཅིག་རེད་ཟེར་ན། སྡུག་བསྔལ་བདེན་པའི་ངོ་བོ་ཡི་དྭགས་ཀྱི་གནས་ལུགས། སྡུག་བསྔལ་བདེན་པའི་ངོ་བོ་ཡི་དྭགས་ཀྱི་གནས་ལུགས་མངོན་སུམ་དུ་དང་པོར་རྟོགས་མཁན་གྱི་ཤེས་རབ་ལ་ཟེར་བ་ཡིན་ཟེར་གི། ད་འདི་སྐད་ཆ་དེ་འོག་ལ་འཕྲོས་ཡོང་གི་འདུག་བ། དེ་རེད། ད་གང་ལྟར་ད་སྟོང་ཉིད་གནས་ལུགས་ལ་གཉིས་ཡོད་རེད་བ། ངོ་བོ་ཡི་དྭགས་ཟེར་ཏེ། གློ་བུར་དྲི་བྲལ་ཟེར་གཉིས་ཡོད་རེད། ངོ་བོ་ཡི་དྭགས་ཟེར་ན། གནས་ལུགས་ལ་དང་པོ་ནས་དྲི་མས་གོས་མ་མྱོང་པ་དེ་ལ་ངོ་བོ་ཡི་དྭགས་ཟེར། ངོ་བོ་ཡེ་ནས་དག་པ་ཟེར་དུས། གནས་ལུགས་ཁོ་རང་དང་པོ་ནས་དྲི་མས་གོས་མ་མྱོང་པ་ཡིན་དུས་ངོ་བོ་ཡི་དྭགས་ཟེར། དེ་ནས་སྤང་བྱ་གློ་བུར་གྱི་དྲི་མ་དང་བྲལ་བའི་གནས་ལུགས་དེ་ལ། དེ་ནས་དག་པ་གཉིས་ལྡན་གྱི་གནས་ལུགས་ཟེར་གྱི་རེད། འོ་དེ་འདྲས་ཟེར་གྱི་རེད་བ། ད་ལྟ་དེ། ཨ་ནི་ད་ལྟ་ང་ཚོ་སྡུག་བསྔལ་ལ་ཆོས་ཤེས་པ་གང་ཞེ་ན་སྟེ། མཐོང་ལམ་སྐད་ཅིག་གཉིས་པ་སྡུག་བསྔལ་ཆོས་ཤེས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་ལ་ཤེས་པ་གང་གིས་བཟོད་པའི་མཇུག་རྣམ་པར་གྲོལ་བ་མངོན་དུ་བྱེད་པའོ་སྟེ། ཨ་ནི། སྡུག་བསྔལ་བདེན་པའི་གནས་ལུགས་དག་པ་གཉིས་ལྡན་དང་པོར་མངོན་སུམ་དུ་རྟོགས་མཁན་གྱི་ཤེས་རབ་ལ། མཐོང་ལམ་སྐད་ཅིག་གཉིས་པ་སྡུག་བསྔལ་ལ་ཆོས་ཤེས་པ་ཟེར་གྱི་རེད་ཟེར་བ་རེད། ལས་སླ་པོ་རེད། ཤེས་པ་གང་གིས་བཟོད་པའི་མཇུག་རྣམ་པར་གྲོལ་བ་མངོན་དུ་བྱེད་པའོ་སྟེ། སྡུག་བསྔལ་བདེན་པའི་གནས་ལུགས་དག་པ་གཉིས་ལྡན་དེ་དང་པོར་མངོན་སུམ་དུ་རྟོགས་མཁན་ཤེས་རབ་ལ། ཨ་ནི་མཐོང་ལམ་སྐད་ཅིག་གཉིས་པ་སྡུག་བསྔལ་ལ་ཆོས་ཤེས་པ་ཡིན་ཟེར་བ་རེད། ད་ལྟའི་སྐད་ཅིག་གསུམ་པའི་སྐབས་སྡུག་བསྔལ་ལ་རྗེས་སུ་རྟོགས་པའི་བཟོད་པ་གང་ཞེ་ན་སྟེ། ཨ་ནི་མཐོང་ལམ་སྐད་ཅིག་གསུམ་པ་སྡུག་བསྔལ་རྗེས་བཟོད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་ལན་ལ། སྡུག་བསྔལ་ལ་ཆོས་ཤེས་པའི་མཇུག་ཐོགས་སུ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་དང་སྡུག་བསྔལ་ལ་ཆོས་ཤེས་པ་གཉིས་འཕགས་པའི་ཆོས་རྣམས་ཀྱི་རྒྱུ་ཞིག་སོ་སོ་རང་མངོན་སུམ་དུ་གྱུར་པའི་ཟག་པ་མེད་པའི་ཤེས་རབ་བོ་སྟེ། འདི་བར་དུ་སྡོམ། སྟེ། ད། མཐོང་ལམ་སྐད་ཅིག་དང་པོ་དང་མཐོང་ལམ་སྐད་ཅིག་གཉིས་པ། མཐོང་ལམ་སྐད་ཅིག་དང་པོ་དང་མཐོང་ལམ་སྐད་ཅིག་གཉིས་པ་གཉིས་པོ། འཕགས་པ་ཚང་མའི་སྤང་བྱ་སྤངས་པ་དང་རྟོགས་བྱ་རྟོགས་པའི་ཡོན་ཏན་ཐམས་ཅད་འབྱུང་བར་བྱེད་པའི་རྒྱུ་ཡིན་པར་མངོན་སུམ་དུ་རྟོགས་པའི་ཤེས་རབ་ལ། དེ་ནི་མཐོང་ལམ་སྐད་ཅིག་གསུམ་པ་སྡུག་བསྔལ་ཆོས་བཟོད་ཟེར་གྱི་རེད། སྡུག་བསྔལ་ཆོས་བཟོད། བྱས་ཙང་ད་སྡུག་བསྔལ་ཆོས་བཟོད་ཟེར་ན། སྡུག་བསྔལ་ལ་རྗེས་སུ་སྡུག་བསྔལ་རྗེས་བཟོད་ཟེར། སྡུག་བསྔལ་ལ་རྗེས་སུ་རྟོགས་པར་ཤེས་པའི་བཟོད་པ་གང་ཞེ་ན་ཟེར་ན། མཐོང་ལམ་སྐད་ཅིག་གསུམ་པ་སྡུག་བསྔལ་རྗེས་བཟོད་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་ལན་ལ་འདི་རིང་པོ་དེ་སོ་སོ་སྡུག་བསྔལ་ལ་ཆོས་ཤེས་པའི་མཇུག་ཐོགས་སུ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་དང་སྡུག་བསྔལ་ལ་ཆོས་ཤེས་པ་གཉིས་འཕགས་པའི་ཆོས་རྣམས་ཀྱི་རྒྱུ་ཞེས་སོ་སོ་རང་ལ་མངོན་སུམ་གྱུར་པའི་ཟག་པ་མེད་ཤེས་རབ་སྟེ། ཨ་ནི་མཐོང་ལམ་སྐད་ཅིག་དང་པོ་དང་མཐོང་ལམ་སྐད་ཅིག་གཉིས་པ་གཉིས། འཕགས་པ་ཚང་མའི་སྤང་བྱ་སྤངས་པའི་ཡོན་ཏན་དང་རྟོགས་བྱ་རྟོགས་པའི་ཡོན་ཏན་ཐམས་ཅད་འབྱུང་བར་བྱེད་པའི་རྒྱུ་ཡིན་པར་མངོན་སུམ་དུ་རྟོགས་པའི་ཤེས་རབ་ལ། ཨ་ནི་སྡུག་བསྔལ་རྗེས་བཟོད་ཟེར་བ་ཡིན་ཟེར་བ་རེད། ཡ་ད་དེ་ནི་སྐད་ཅིག་བཞི་པའི་སྐབས་སྡུག་བསྔལ་ལ་རྗེས་སུ་རྟོགས་པའི་ཤེས་པ་གང་ཞེ་ན་སྟེ། ཨ་ནི་མཐོང་ལམ་སྐད་ཅིག་བཞི་པ་སྡུག་བསྔལ་རྗེས་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ད་མཐོང་ལམ་ད་དེ་ནང་བཞིན་ཚང་མར་གཅིག་པ་བྱས། གནས་ལུགས་དེ། སྡུག་བསྔལ་བདེན་པའི་གནས་ལུགས། ཀུན་འབྱུང་བདེན་པའི་གནས་ལུགས་མ་གཞན་གཅིག་པ་གཅིག་རྐྱང་རེད། སྡུག་བསྔལ་ལ་རྗེས་སུ་ཤེས་པའི། སྡུག་བསྔལ་ལ་རྗེས་སུ་ཤེས་པ་གང་ཞེ་ན་ཟེར་ན། མཐོང་ལམ་སྐད་ཅིག་བཞི་པ་སྡུག་བསྔལ་རྗེས་ཤེས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ། ཨ་ནི་ལན་ལ་ཤེས་པ་གང་གིས་རྗེས་སུ་རྟོགས་པར་ཤེས་པའི་བཟོད་པ་གང་ཡིན་པ་ངེས་པར་འཛིན་པའོ་སྟེ། སྟེ་སྡོམ་སྟེ། མཐོང་ལམ་སྐད་ཅིག་གསུམ་པ་དེ་མངོན་སུམ་དུ་རྟོགས་པར་བྱེད་མཁན་གྱི་ཤེས་རབ་ལ། དེ་ནི་སྡུག་བསྔལ་རྗེས་ཤེས་ཟེར་གྱི་རེད་ཟེར་གྱི་རེད། ཨོ་དེའི་ཕྱིར་དེ་ད་ཚང་མ་སྦྱར་ཡས་རེད། གཅིག་པ་རེད། དེ་ད་ནི་ང་ཚོ་དེ་ད་སྡུག་བསྔལ་ལ་རྗེས་སུ་སྡུག་བསྔལ་ལ་རྗེས་སུ་སྡུག་བསྔལ་ཆོས་བཟོད་ཟེར་ལ་ཀུན་འབྱུང་ཆོས་བཟོད། སྡུག་བསྔལ་ཆོས་ཤེས་ཟེར་ལ་ཀུན་འབྱུང་ཆོས་ཤེས། ཨ་ནི་སྡུག་བསྔལ་རྗེས་སུ་རྟོགས་པ་ཟེར་ན་ཀུན་འབྱུང་རྗེས་སུ་རྟོགས་པའི་བཟོད་པ། ཨ་ནི་སྡུག་བསྔལ་ལ་རྗེས་སུ་རྟོགས་པ་ཟེར་ན་ཀུན་འབྱུང་ལ་རྗེས་སུ་རྟོགས་པའི་ཤེས་པ། ད་དེ་འདྲའི་སྦྱར་རྒྱུ་རེད། ཚང་མ་ལ་མིང་བརྗེ་བ་ལོག་རྒྱུ་རེད། འོ་ད་འདི་བཞི་དེ་བཤད་སོང་། ཚང་མ་བཤད་འགྲོ། གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན། དང་པོ་དེ་ཀུན་འབྱུང་སྡུག་བསྔལ་བདེན་པའི་གནས་ལུགས་སྦྱར་རྒྱུ་རེད། སྐད་ཅིག་དང་པོ་ནས་བཞི་པ་བར་དུ། ཨ་ནི་ལྔ་པ་ནས་བརྒྱད་པ་བར་དུ་ཀུན་འབྱུང་བདེན་པའི་གནས་ལུགས་ལ་སྦྱར་གྱི་ཡོད་རེད། དེ་ནས་ད་དེ་ལྔ་པ་ནས་བརྒྱད་པའི་དགུ་པ་ནས་བཟུང་ནས་12བར་དུ་འགོག་པའི་བདེན་པའི་གནས་ལུགས་ལ་སྦྱར་གྱི་ཡོད་རེད། 13ནས་16བར་དུ་ལམ་གྱི་བདེན་པའི་གནས་ལུགས་ལ་སྦྱར་གྱི་ཡོད་རེད། དེ་གཅིག་པ་གཅིག་རྐྱང་ལ་སྦྱར་སྟངས་འདྲ་བོ་དེ། བྱས་ཙང་དེ་ཡིན་ཟེར་བ། དེའི་ཕྱིར་བདེན་པ་ལྷག་མ་རྣམས་ལ་ཡང་བཟོད་པ་དང་ཤེས་པ་ནི་ཅི་རིགས་སུ་ཤེས་པར་བྱའོ་སྟེ། ཨ་ནི་ད་ལྟ་སྡུག་བསྔལ་བདེན་པ་ལ་སྦྱར་བ། སྡུག་བསྔལ་བདེན་པའི་གནས་ལུགས་ལ་སྦྱར་བ་ནང་བཞིན། འོ་ཚང་མ་བདེན་པ་སྐད་ཅིག་ལྷག་མ་དེ་ཚོ་ལ་དེ་ནང་བཞིན་སྦྱར་དགོས་རེད་ཟེར། དཔེར་ན། དེ་ནས་ཀུན་འབྱུང་ཆོས་བཟོད་ཟེར་ན། ཀུན་འབྱུང་བདེན་པའི་ངོ་བོ་ཡི་དྭགས་ཀྱི་གནས་ལུགས་མངོན་སུམ་དུ་དང་པོར་རྟོགས་མཁན་གྱི་ཤེས་རབ་དེ་རེད། ཀུན་འབྱུང་ཆོས་ཤེས་ཟེར་ན། ཀུན་འབྱུང་བདེན་པའི་གནས་ལུགས་དག་པ་གཉིས་ལྡན་དེ་དང་པོར་མངོན་སུམ་རྟོགས་མཁན་ཤེས་རབ་དེ་རེད། དེ་བྱས། ད་ཀུན་འབྱུང་རྗེས་བཟོད་ཟེར་ན། མཐོང་ལམ་སྐད་ཅིག་ལྔ་པ་དང་མཐོང་ལམ་སྐད་ཅིག་དྲུག་པ་གཉིས་འཕགས་པ་ཚང་མས་སྤང་བྱ་སྤངས་པ་དང་རྟོགས་བྱ་རྟོགས་པའི་ཡོན་ཏན་འབྱུང་བའི་རྒྱུ་ཡིན་པ་མངོན་སུམ་རྟོགས་པའི་ཤེས་རབ་ལ་ཟེར་བ་རེད། ད་དེ་ནི་དེ་རེད་བ། ག་སོ་རེད། ཀུན་འབྱུང་རྗེས་ཤེས་ཟེར་ཏེ། ཀུན་འབྱུང་རྗེས་དེ་ནི་མཐོང་ལམ་སྐད་ཅིག་བརྒྱད་པ་དེ་རེད། མཐོང་ལམ་སྐད་ཅིག་བརྒྱད་པ་ཀུན་འབྱུང་རྗེས་ཤེས་ཟེར་མཁན་དེ་ནི། མཐོང་ལམ་སྐད་ཅིག་བདུན་པ་དེ་མངོན་སུམ་དུ་རྟོགས་པར་བྱེད་མཁན་གྱི་ཤེས་རབ་ལ་ཟེར་བ་ཡིན་ཟེར་གོ་རེད། ད་འདི་བརྒྱད་བར་དུ་ཕྱིན་པ་རེད་བ། དེ་ནི་ད་སྐད་ཅིག་དགུ་པ། སྐད་ཅིག་དགུ་པ་ག་རེ། འགོག་པ་ཆོས་བཟོད་རེད། 10པ་འགོག་པ་ཆོས་ཤེས་རེད། 11པ་འགོག་པ་རྗེས་བཟོད་རེད། 12པ་འགོག་པ་རྗེས་ཤེས་ཡིན་ཟེར་རྒྱུ་རེད། ད་སྐད་ཅིག་དགུ་པ་འགོག་པ་ཆོས་བཟོད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། དེ་ནི་འགོག་པའི་བདེན་པའི་ངོ་བོ་ཡི་དྭགས་ཀྱི་གནས་ལུགས་མངོན་སུམ་དུ་དང་པོར་རྟོགས་པར་བྱེད་མཁན་ཤེས་རབ་ལ་ཟེར་བ་ཡིན་ཟེར་དགོས། ད་འགོག་པ་ཆོས་ཤེས་ཟེར་ན། འགོག་པ་ཆོས་ཤེས་ཟེར་ན་སྐད་ཅིག་10པ་དེ་རེད། འགོག་པ་ཆོས་ཤེས་ག་འདྲ་རེད་ཟེར་ན། ཨ་ནི་འགོག་པའི་བདེན་པའི་དག་པ་གཉིས་ལྡན་གྱི། འགོག་པའི་བདེན་པའི་གནས་ལུགས་དག་པ་གཉིས་ལྡན་དེ་དང་པོར་རྟོགས་མཁན་གྱི་ཤེས་རབ་ལ་ཟེར་བ་རེད། ཨ་ནི་སྐད་ཅིག་10པ་རེད་བ། ད་སྐད་ཅིག་11པ་དེ་འགོག་པ་རྗེས་བཟོད་རེད། འགོག་པ་རྗེས་བཟོད་ཟེར་ན། འདི་རེད་བ། དེ་འགོག་པ་རྗེས་བཟོད་ཟེར་དུས་མཐོང་ལམ་སྐད་ཅིག་འགོག་པ་རྗེས་བཟོད་སླེབས་ཡོང་དུས་གང་ལ་མཐོང་ལམ་སྐད་ཅིག་11པ་སླེབས་ཚར་རེད། ཨ་ནི་མཐོང་ལམ་སྐད་ཅིག་དགུ་པ་དང་མཐོང་ལམ་སྐད་ཅིག་10པ་གཉིས་པོ་དེ་འཕགས་པ་ཚང་མས་སྤང་བྱ་སྤངས་པ་རྟོགས་བྱ་རྟོགས་པའི་ཡོན་ཏན་འབྱུང་བའི་རྒྱུ་ཡིན་པ་མངོན་སུམ་རྟོགས་མཁན་ཤེས་རབ་ལ་ཟེར་བ་རེད། ད་དེ་ནི་འགོག་པ་རྗེས་ཤེས་རེད། འགོག་པ་རྗེས་ཤེས་ཟེར་ན་ག་རེ་རེད་ཟེར་ན། མཐོང་ལམ་སྐད་ཅིག་11པ་དེ་མངོན་སུམ་དུ་རྟོགས་པར་བྱེད་པའི་ཤེས་རབ་ལ་ཟེར་བ་ཡིན་ཟེར་བ་རེད། ད་དེ་སྦྱར་ཚར་བ་རེད་བ། ད་དེ་ནི་མཐོང་ལམ་སྐད་ཅིག་13པ། 14པའི་15པ། 16ལྷག་བསྡད་པ་རེད། ད་དང་པོ་མཐོང་ལམ་སྐད་ཅིག་13པ་དེ། དེ་ནི་ལམ་ཆོས་བཟོད་རེད། ལམ་ཆོས་བཟོད། དེ་ནས་སྐད་ཅིག་14པ་དེ་ལམ་ཆོས་ཤེས་རེད། སྐད་ཅིག་15པ་དེ་ལམ་རྗེས་བཟོད་རེད། སྐད་ཅིག་16པ་དེ་ལམ་རྗེས་ཤེས་ཡིན་ཟེར་བ་རེད། ད་སྐད་ཅིག་13པ་དེ་ནས་ལམ་ཆོས་བཟོད་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ཨ་ནི་ལམ་གྱི་བདེན་པའི་ལམ་བདེན་གྱི་ངོ་བོ་ཡི་དྭགས་ཀྱི་གནས་ལུགས་དང་པོར་མངོན་སུམ་དུ་རྟོགས་པར་བྱེད་མཁན་གྱི་ཤེས་རབ་ལ་ཟེར་བ་ཡིན་ཟེར་བ་རེད། དེ་ནས་སྐད་ཅིག་14པ་དེ་ལམ་ཆོས་ཤེས་རེད། ལམ་ཆོས་ཤེས་ཟེར་ན་ག་རེ་ཅིག་ཟེར་གྱི་རེད་ཟེར་དུས། ལམ་བདེན་གྱི་གནས་ལུགས་ནམ་གནས་ལུགས་དག་པ་གཉིས་ལྡན་གྱི་དབྱིངས་དེ་དང་པོར་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་ཟེར་བ་རེད། དེ་14བྱེད་པ། ད་15པ་དེ་ལམ་རྗེས་བཟོད་རེད། ལམ་རྗེས་བཟོད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། དེ་ནི་མཐོང་ལམ་སྐད་ཅིག་13པ་དང་14པ་གཉིས་པོ། དེ་ནས་ད་ད་ལྟ་འདི་13པ་དང་14པ་རེད་བ། 15པ་དེ་ལམ་རྗེས་བཟོད་རེད་བ། བྱས་ཙང་མཐོང་ལམ་སྐད་ཅིག་13པ་དང་14པ་གཉིས། འཕགས་པ་ཚང་མའི་རྟོགས་བྱ་རྟོགས་པའི་ཡོན་ཏན་དང་སྤང་བྱ་སྤངས་པའི་ཡོན་ཏན་ཚང་མ་འབྱུང་བར་བྱེད་པའི་རྒྱུ་ཡིན་པར་མངོན་སུམ་དུ་ཤེས་པའི་ཤེས་རབ་ལ་ཟེར་བ་རེད། ཨ་ནི་15པ་ལམ་རྗེས་བཟོད་ཚར་བ་རེད། ད་16པ་ལམ་རྗེས་ཤེས་རེད། ལམ་རྗེས་ཤེས་ཟེར་ན་མཐོང་ལམ་སྐད་ཅིག་15པ་དེ་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་ཟེར་བ་ཡིན་ཟེར་བ། དེ་འདྲའི་སྦྱར་འགྲོ་ཡ་རེད། དེ་ལ་ཆོས་ཤེས་པའི་བཟོད་པ་དང་ཤེས་པ་རྣམས་ཀྱིས་གཟུང་བ་རྟགས་སུ། རྗེས་སུ་རྟོགས་པའི་བཟོད་པ་དང་ཤེས་པ་རྣམས་ཀྱིས་འཛིན་པ་རྟོགས་སོ་སྟེ་ཟེར་བ། ཆོས་ཤེས་པའི་བཟོད་པ་དང་། ཆོས་ཤེས་པའི་བཟོད་པ་དང་ཤེས་པ་རྣམས་ཀྱིས་ཟེར་བ་རེད། ཆོས་ཤེས་པའི་བཟོད་པ་དང་ཤེས་པ་རྣམས་ཀྱིས་གཟུང་བ་རྟོགས་སོ་ཟེར་ན་ག་རེ། མཐོང་ལམ་སྐད་ཅིག་ད་ཆོས་ཤེས་པའི་བཟོད་པ་དེ་ལ་ག་ཚོད། ཆོས་ཤེས་པའི་བཟོད་པ་དེ་ལ་མཐོང་ལམ་སྐད་ཅིག་དང་པོ་དང་གཉིས་པ། ད་དེ་རེད་བ་ག་སོང་། དེ་མཐོང་ལམ་ཆོས་ཤེས་པའི་བཟོད་པ་དེ་ཆོས་ཤེས་པའི་བཟོད་པ་དང་ཤེས་པ་རྣམས་ཀྱིས་གཟུང་བ་རྟོགས་སོ་ཟེར་དུས། དེ་ནས་ཆོས་ཤེས་པའི་བཟོད་པ་དང་ཤེས་པ་རྣམས་ཀྱིས་གཟུང་བ་རྟོགས་སོ་སྟེ། མཐོང་ལམ་སྐད་ཅིག་དང་པོ་དང་གཉིས་པ། མཐོང་ལམ་སྐད་ཅིག་ལྔ་པ་དང་དྲུག་པ། མཐོང་ལམ་སྐད་ཅིག་དགུ་པ་དང་10པ། མཐོང་ལམ་སྐད་ཅིག་13པ་དང་14པ་རྣམས་ཀྱིས་ཡུལ་བདེན་བཞིའི་གནས་ལུགས་རྟོགས་པ་རེད་ཟེར་བ་རེད། དེ་ལ་ཆོས་ཤེས་པའི་བཟོད་པ་དང་ཤེས་པ་རྣམས་ཀྱིས་གཟུང་བ་རྟོགས་སོ་སྟེ་ཟེར་བ་རེད། དེ་ནས་མཐོང་ལམ་སྐད་ཅིག་16དེའི་ནང་ནས་མཐོང་ལམ་སྐད་ཅིག་དང་པོ་དང་གཉིས་པ། ལྔ་པ་དང་དྲུག་པ། དགུ་པ་དང་10པ། 13པ་དང་14པ་རྣམས་ཀྱིས་ཡུལ་བདེན་པ་བཞི་གི་གནས་ལུགས་རྟོགས་པ་རེད་ཟེར་བ་རེད། དེ་ནས་རྗེས་སུ་རྟོགས་པའི་བཟོད་པ་དང་ཤེས་པ་རྣམས་ཀྱིས་འཛིན་པ་རྟོགས་སོ་སྟེ། ཨ་ནི་མཐོང་ལམ་སྐད་ཅིག་གསུམ་པ་དང་བཞི་པ། བདུན་པ་དང་བརྒྱད་པ། 11པ་དང་12པ། 15པ་དང་16པ་རྣམས་ཀྱིས་དེ་ནས་བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་རྟོགས་པ་ཡིན་ཟེར་བ་རེད། འོ་འདི་ཤེས་སོང་བ་དེ་རེད། ད་དེ་ནས་ཁོ་གི་དྲི་བ་ཞིག་བཏང་བ་རེད། ད་མཐོང་ལམ་གྱི་ཡུལ་དང་ཡུལ་ཅན་རྟོགས་ན་མཐོང་ལམ་དེ་མཚན་འཛིན་ཆགས་འགྲོ་གི་མ་རེད་པས་ཟེར་རྒྱུ་ན་ཟེར་བ་རེད། ད་དེ་བར་དུ་དེ་ནས་གལ་སྲིད་མཐོང་ལམ་གྱི་ད་ལྟའི་གོང་དུ་ཞུས་པ་ན་ཡུལ་དང་ཡུལ་ཅན་རྟོགས་ན་མཐོང་ལམ་དེ་མཚན་འཛིན་ཆགས་འགྲོ་གི་མ་རེད་པས་ཟེར་རྒྱུ་ན་ཟེར་བ། ཨ་ནི་ལན་ལ། བཟོད་པ་དང་ཤེས་པ་རྣམས་ཐམས་ཅད་ལ་ཡང་མཚན་མར་འཛིན་མཚན་མ་མེད་པར་གནས་པའི་རྣལ་འབྱོར་ཅན་དུ་རིག་པར་བྱའོ་སྟེ། མཐོང་ལམ་སྐད་ཅིག་16ལ་ཀུན་བརྟགས་ཀྱི་མཚན་འཛིན་མེད་པ་ཡིན་ཙང་མཚན་འཛིན་ཆགས་ཀྱི་མ་རེད་ཟེར་བ་རེད། ཁོའི་དྲི་བ་དེ། མཐོང་ལམ་གྱི་ཡུལ་དང་ཡུལ་ཅན་རྟོགས་ན་མཚན་འཛིན་ཆགས་ཀྱི་མ་རེད་པས་ཟེར་དུས་ག་ལ་ལན་ལ། བཟོད་པ་དང་ཤེས་པ་ཐམས་ཅད་ལ་ཡང་མཚན་མ་མེད་པར་གནས་པའི་རྣལ་འབྱོར་ཅན་དུ་རིག་པར་བྱའོ་སྟེ། མཐོང་ལམ་སྐད་ཅིག་16ལ་ཀུན་བརྟགས་ཀྱི་མཚན་འཛིན་མེད་པ་ཡིན་ཙང་ཨ་ནི་མཚན་འཛིན་ཆགས་ཀྱི་མ་རེད་ཟེར་བ་རེད། སེམས་ཀྱི་སྐད་ཅིག་16པོ་འདི་དག་ནི་མཐོང་བའི་ལམ་སོ་སྟེ་ཟེར་བ་སྟེ། དེ་ནས་ཏེ། དེ་ལྟ་བུའི་སྐད་ཅིག་16པོ་རེ་རེ་བཞིན་དུ་མཐོང་ལམ་ཡིན་ཟེར་བ་རེད། སེམས་ཀྱི་སྐད་ཅིག་16པོ་འདི་དག་ནི་མཐོང་ལམ་ཡིན། ད་གོང་དུ་བཤད་པ་ལྟར་དེ་ལྟ་བུའི་སྐད་ཅིག་16པོ་རེ་རེ་བཞིན་དུ་མཐོང་ལམ་ཡིན་ནོ་ཟེར་བ་རེད། ད་དེ་སྐད་ཅིག་དེ་བྱ་རྫོགས་སྐད་ཅིག་རེད་དམ་དུས་མཐའི་སྐད་ཅིག་རེད་ཟེར་བ་ཡིན་ན། སེམས་ཀྱི་སྐད་ཅིག་ནི་ཤེས་བྱ་ལ་ཤེས་པ་ཡོངས་སུ་རིག་པར་ཤེས་པ་ཡོངས་སུ་བྱུང་བ་རིག་པར་རིག་པར་བྱའོ་སྟེ། མཐོང་ལམ་སྐད་ཅིག་16ཟེར་མཁན་དེ་དུས་མཐའི་སྐད་ཅིག་ལ་ཟེར་གྱི་མ་རེད་ཟེར། བྱ་རྫོགས་སྐད་ཅིག་ལ་ཟེར། བྱ་རྫོགས་སྐད་ཅིག་ཟེར་ན་ལས་ཀ་ཅིག་ཆ་ཚང་བྱས་ཚར་བའི་དུས་ཚོད་ཀྱི་ཡུན་དེ་ལ་བྱ་རྫོགས་ཟེར། དཔེར་ན་ཇ་བསྐོལ་བའི་ལས་ཀ་ཅིག་ཇ་བསྐོལ་ལས་ཀ་ཅིག་ལ་བྱ་རྫོགས་སྐད་ཅིག་རེད། བྱ་བ་རྫོགས་པའི་བྱ་བ་ཅིག་ཆ་ཚང་བྱ་བ་ཅིག་ཆ་ཚང་བྱས་ཚར་བའི་དུས་ཚོད་དེ་ལ་བྱ་རྫོགས་སྐད་ཅིག་ཟེར་རེད། ཨ་ནི་སོ་སོའི་ཁ་ལག་འདྲ་བོ་ཟ་བ་ཡིན་ན་ནི་ཨ་ནི་དེ་ཁ་ལག་ཆ་ཚང་ཟ་བའི་དུས་ཚོད་ཀྱི་དུས་ཚོད་ཡུན་དེ་ལ་བྱ་རྫོགས་སྐད་ཅིག་ཟེར་རེད། བྱས་ཙང་འདི་དུས་མཐའི་སྐད་ཅིག་མ་རེད་ཟེར་བ་རེད། ད་དུས་མཐའི་སྐད་ཅིག་ཟེར་ན་དུས་ཐམས་ཅད་ནང་ཐུང་ཤོས་དེ། ཨ་ནི་ད་ཁོ་གི་དྲི་བ་རེད་བ། མཐོང་ལམ་སྐད་ཅིག་16ཟེར་བའི་སྐད་ཅིག་དེ་དུས་མཐའི་སྐད་ཅིག་རེད་དམ་བྱ་རྫོགས་སྐད་ཅིག་རེད་དྲིས་པ་ཡིན་ན། སེམས་ཀྱི་སྐད་ཅིག་ནི་ཤེས་བྱ་ལ་ཤེས་པ་ཡོངས་སུ་ ཤེས་པ་འབྱུང་བ་ཡོངས་སུ་རིག་པར་རིག་པར་བྱའོ་སྟེ། མཐོང་ལམ་སྐད་ཅིག་16་ཟེར་མཁན་དེ། དུས་མཐའི་སྐད་ཅིག་ལ་ཟེར་བ་མ་རེད། བྱ་རྫོགས་སྐད་ཅིག་ལ་གོ་དགོས་ཀྱི་རེད་ཟེར་གྱི་རེད། དེ་ནས་མདོ་གི་ནང་ལ་འདི་གསུངས་པ་དེ་ཚོ་མཐོང་ལམ་དབང་དུ་བྱས་ནས་གསུངས་པ་རེད་ཞེས་པ་རེད། ཆོས་རྣམས་ལ་ཁྱོད་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་སྐྱེས་སོ་ཞེས་གང་གསུངས་པ་དེ་ནི་མཐོང་བའི་ལམ་གྱི་དབང་དུ་བྱས་ནས་གསུངས་པ་སྟེ་ཟེར་བ་རེད། སངས་རྒྱས་ཀྱི་མདོའི་ནང་དུ། སངས་རྒྱས་ཀྱི་མདོའི་ནང་དུ་འདི་གསུངས་པ་རེད། དེ་ནས། སངས་རྒྱས་ཀྱི་མདོའི་ནང་དཔེར་ན་འདི་རེད། འདི་བཤད་འགྲོ་ཡ་དེ་ད་ག་སོ་རེད། དང་པོ་འདི་བར། ཆོས་རྣམས་ལ་ཁྱོད་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་སོ་སོ་སྐྱེ་བྲལ་བ་སྐྱེས་སོ་གང་གསུངས་པ་མཐོང་ལམ་གྱི་དབང་དུ་བྱས་ནས་གསུངས་པ་དེ་སྟེ། སེམས་ཅན་མང་པོ་མཐོང་ལམ་ཐོབ་པའི་སྐབས་སུ་སངས་རྒྱས་ཀྱིས་འདི་གསུངས་པ་རེད། སངས་རྒྱས་ཀྱིས་མིག་ལྟ་བུའི་བདེན་བཞིའི་གནས་ལུགས། མངོན་སུམ་དུ་མཐོང་མཁན་བར་ཆད་མེད་པའི་ལམ་དང་། དེ་ནས་རྣམ་གྲོལ་ལམ་གཉིས་འབྱུང་ཟེར་གསུངས་པ་རེད་ཟེར་བ་རེད། ད་འདི་བཤད་ར། ཆོས་རྣམས་ལ་ཁྱོད་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་སྐྱེས་སོ་གང་གསུངས་པ་དེ་ནི་མཐོང་བའི་ལམ་གྱི་དབང་དུ་བྱས་ནས་གསུངས་པ་དེ་སྟེ། སེམས་ཅན་མང་པོ་མཐོང་ལམ་ཐོབ་པའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཅིག་གསུངས་པ་རེད། དེ་ག་རེ་གསུངས་པ་རེད་ཟེར་ན། བདེན་བཞིའི་གནས་ལུགས་མངོན་སུམ་དུ། བདེན་བཞིའི་ངོ་བོ་ཡེ་དག་གི་གནས་ལུགས་མངོན་སུམ་དུ་མཐོང་མཁན་གྱི་ཤེས་རབ་དང་། བདེན་བཞིའི་གནས་ལུགས་ཀྱི་དག་པ་གཉིས་ལྡན་གྱི་དག་པ་གཉིས་ལྡན་མངོན་སུམ་དུ་རྟོགས་མཁན་གྱི་ཤེས་རབ་འབྱུང་ཟེར་གསུངས་པ་དེ། མཐོང་ལམ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། འདི་ལ་འདི་འགྲེལ་པ་འདུག་སེ་རྒྱག་འགྲིག་གི་རེད། ཁྱོད་ཀྱི་མིག་རྡུལ་མེད་ཅིང་ཟེར་ན། ཁྱོད་ཀྱི་མིག་རྡུལ་མེད་ཅིང་ཟེར་ན། བདེན་བཞིའི། བདེན་པ་བཞི་གི་དེ་ནས་ག་སོ་རེད། ངོ་བོ་ཡེ་དག་གི་གནས་ལུགས་མངོན་སུམ་དུ་མཐོང་བའི་ཤེས་རབ་ཟེར་བ་རེད། དྲི་མ་དང་བྲལ་བ་སྐྱེས་སོ་ཟེར་ན། བདེན་བཞིའི་དག་པ་གཉིས་ལྡན་གྱི་གནས་ལུགས་མངོན་སུམ་རྟོགས་པའི་ཤེས་རབ་ཟེར་བའི་དོན་དག་རེད། ད་ང་ཚོ་དེ་འདྲའི་འགྲོ་མ་དགོས་པ་བྱས། ཆོས་རྣམས་ལ་ཁྱོད་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་སྐྱེས་སོ་གང་གསུངས་པ་དེ་ནི་མཐོང་བའི་ལམ་གྱི་དབང་དུ་བྱས་ནས་གསུངས་པ་སྟེ། སེམས་ཅན་མང་པོ་མཐོང་ལམ་ཐོབ་པའི་སྐབས་སུ་སངས་རྒྱས་ཀྱིས་མདོ་ཅིག་གསུངས་པ་རེད། མདོ་དེ་ག་རེ་གསུངས་པ་རེད་ཟེར་ན། དེ་ནི་བདེན་བཞིའི་ངོ་བོ་ཡེ་དག་གི་གནས་ལུགས་དང་པོར་མངོན་སུམ་དུ་རྟོགས་པའི་ཤེས་རབ་དང་། བདེན་བཞིའི་དེ་ནས་གནས་ལུགས་དག་པ་གཉིས་ལྡན་མངོན་སུམ་དུ་རྟོགས་པའི་ཤེས་རབ་འབྱུང་ཞེས་གསུངས་པ་དེ་ཚོ་གཞན་དག་ལ་གསུངས་ནས་དགོངས་ནས་གསུངས་པ་མ་རེད། མཐོང་ལམ་གྱི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། ད་འོ་ན། མདོའི་ནང་ལ་ཁྱོད་ཀྱི་མིག་རྡུལ་མེད་ཅིང་ཟེར་ན་ག་འདྲ་ཅིག་ཟེར་གི་རེད། དྲི་མ་དང་བྲལ་བ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་ཆོས་རྣམས་ཀྱི་བཟོད་པ་ནི་རྡུལ་མེད་པའོ་སྟེ་ཟེར། སྟེ། དེ་ནས། སྟེ། བཟོད་པ་རྣམས་ཀྱི་ནི་རྡུལ་མེད་པའོ་ཟེར་ན། མཐོང་ལམ་སྐད་ཅིག་དེ་རེད་བ། མཐོང་ལམ་སྐད་ཅིག་དེ་ནས་དང་པོ་དང་གཉིས་པ། མཐོང་ལམ་སྐད་ཅིག་ལྔ་པ་དང་དྲུག་པ། མཐོང་ལམ་སྐད་ཅིག་དགུ་པ་དང་10པ། མ་རེད། ད་མཐོང་ལམ་སྐད་ཅིག་དང་པོ། མཐོང་ལམ་སྐད་ཅིག་ལྔ་པ། མཐོང་ལམ་སྐད་ཅིག་དགུ་པ། མཐོང་ལམ་སྐད་ཅིག་13པ། དེ་ཚོས་དེ་ནས་དེ་ཚོས་ག་རེ་བྱེད་ཀྱི་རེད་ཟེར། དེ་ཚོས་དེ་ནས་མཐོང་སྤང་གི་སྐྱོན་དངོས་སུ་སྤང་གི་རེད་ཅེས་གསུངས་པ་རེད་ཟེར་བ་རེད། དེ་རེད། སྐྱོན་སྤང་། ངོ་བོ་ཡེ་དག་གི་གནས་ལུགས་མངོན་སུམ་དུ་མཐོང་ཟེར། ཆོས་ལ་བཟོད་པ་རྣམས་ཀྱི་ནི་རྡུལ་མེད་པའོ་སྟེ་ཟེར། མཐོང་ལམ་སྐད་ཅིག་དང་པོ། མཐོང་ལམ་སྐད་ཅིག་ལྔ་པ། མཐོང་ལམ་སྐད་ཅིག་དགུ་པ། མཐོང་ལམ་སྐད་ཅིག་13པ་རྣམས་ཀྱིས་ཟེར་བ་རེད། དེ་ནས་ག་རེ་བྱེད་ཀྱི་རེད་ཟེར་དུས་སྤང་བྱ་མཐོང་སྤང་གི་སྐྱོན་ཐམས་ཅད་སྤང་། བདེན་བཞིའི་ངོ་བོ་ཡེ་དག་གི་གནས་ལུགས་དང་པོར་མངོན་སུམ་དུ་རྟོགས་ཀྱི་རེད་ཟེར། འདི་ལ་དགོངས་ནས་ཁྱོད་ཀྱི་མིག་རྡུལ་མེད་ཅིང་གསུངས་པ་རེད་ཟེར། ད་དེ་ནི་དྲི་མ་དང་བྲལ་བ་ཟེར་ནས་ཆོས་རྣམས་ཀྱི་ཤེས་པ་ནི་དྲི་མ་དང་བྲལ་བའོ་སྟེ་ཟེར། དེ་མཐོང་ལམ་སྐད་ཅིག་ད་མཐོང་ལམ་སྐད་ཅིག་དེ་རེད་བ། གཉིས་པ། མཐོང་ལམ་སྐད་ཅིག་དྲུག་པ། མཐོང་ལམ་སྐད་ཅིག་10པ། དེ་ནས་མཐོང་ལམ་སྐད་ཅིག་14པ། དེ་ཚོས་ག་རེ་བྱེད་ཀྱི་རེད། དེ་ཚོས་ག་རེ་བྱེད་ཀྱི་རེད་ཟེར་དུས་གང་ལ། དེ་ནས་ བདེན་བཞིའི་གནས་ལུགས་ཀྱི་དག་པ་གཉིས་ལྡན་གྱི་དབྱིངས་མངོན་སུམ་དུ་རྟོགས་ཀྱི་རེད་ཟེར་གྱི་རེད། འོ་འདི་བཤད་ཟེར་བ་རེད། མདོར་ན་ཆོས་རྣམས་ཀྱི་ཆོས། མདོར་ན་ཆོས་ལ་བཟོད་པ་ནི་རྡུལ་མེད་པའོ་སྟེ། མཐོང་ལམ་སྐད་ཅིག་དང་པོ། མཐོང་ལམ་སྐད་ཅིག་ལྔ་པ། མཐོང་ལམ་སྐད་ཅིག་དགུ་པ། མཐོང་ལམ་སྐད་ཅིག་13པ་རྣམས་ཀྱིས་བདེན་བཞིའི་ངོ་བོ་ཡེ་དག་གི་གནས་ལུགས་མངོན་སུམ་དུ་དང་པོར་མཐོང་གི་རེད་ཟེར་གི་རེད། དེ་ལ་དགོངས་ནས་ཆོས་ཀྱི་མིག་རྡུལ་མེད་ཅེས་གསུངས་པ་རེད་ཟེར་གི་རེད། ཆོས་རྣམས་ཀྱི་ཆོས་ཤེས་པ་རྣམས་ཀྱི་དྲི་མ་དང་བྲལ་བའོ་སྟེ། དེ་ནི་མཐོང་ལམ་སྐད་ཅིག་མཐོང་ལམ་སྐད་ཅིག་ག་རེ། མཐོང་ལམ་སྐད་ཅིག་གཉིས་པ། མཐོང་ལམ་སྐད་ཅིག་དྲུག་པ། མཐོང་ལམ་སྐད་ཅིག་10པ། མཐོང་ལམ་སྐད་ཅིག་14པ་རྣམས་ཀྱིས་དེ་ག་རེ་བྱེད་ཀྱི་རེད་ཟེར་དུས། ད་ནི་བདེན་པ་བཞི་གི་གནས་ལུགས་དག་པ་གཉིས་ལྡན་དེ་མངོན་སུམ་དུ་རྟོགས་ཀྱི་རེད་ཟེར་བ་འདི་བཤད་པ་རེད། ཆོས་ཤེས་པ་དང་སྤངས་པ་ལས་ཀྱང་ལམ་རྣམ་པར་དག་པའི་ཕྱིར་རོ་སྟེ་ཟེར། ད་ཡང་དེ་ནས་བཟོད་པ་བཞི། ད་བཟོད་པ་བཞི་ཡོད་རེད་བ། མཐོང་ལམ་སྐད་ཅིག་དང་པོ་དེ་བཟོད་པ་གཅིག་རེད། མཐོང་ལམ་སྐད་ཅིག་དེ་ནི་ལྔ་པ་དེ་བཟོད་པ་གཅིག་རེད། མཐོང་ལམ་སྐད་ཅིག་དགུ་པ་དེ་བཟོད་པ་གཅིག་རེད། མཐོང་ལམ་སྐད་ཅིག་13པ་དེ་བཟོད་པ་གཅིག་རེད། དེ་བཟོད་པ་བཞི་རེད། དེ་ནི་བཟོད་པ་བཞི་གིས་བདེན་བཞིའི་གནས་ལུགས་མངོན་སུམ་དུ་ཤེས། དེ་ནས་ཤེས་བྱས་དེ་ཚོ་ཤེས། སྤངས་པ་ལས་ཀྱང་རྣམ་པར་དག་པའི་ཕྱིར་རོ་ཟེར་ན། སྤང་བྱ་མཐོང་སྤང་སྤངས་པ་ལས། འགོག་བདེན་འགོག་པའི་བདེན་པ་ཐོབ་པ་དེས་ཀྱང་མཐོང་ལམ་རྣམ་པར་དག་པར་བྱེད་པ་ཡིན་ནོ་ཟེར་བ་རེད། ཡང་མདོ་གཅིག་གསུངས་པ་དེས་མཐོང་ལམ་དབང་དུ་བྱས་གསུངས་པ་རེད། སངས་རྒྱས་ཀྱིས་ཆོས་མཐོང་བ། ཆོས་ཐོབ་པ། ཆོས་རིག་པ། ཆོས་རྟོགས་པ། སོམ་ཉི་ལས་བརྒལ་བ། ཐེ་ཚོམ་ལས་བརྒལ་བ། གཞན་གྱི་དྲིང་ལ་མི་འཇོག་པ། སྟོན་པའི་བསྟན་པ་ལ་གཞན་གྱིས་མི་བཀྲི་བ། ཆོས་རྣམས་ལ་མི་འཇིགས་པ་ཐོབ་པ་ཞིག་གང་གསུངས་པ་དེའང་མཐོང་ལམ་གྱི་དབང་དུ་བྱས་གསུངས་པ་སྟེ། ཆོས་ལ་བཟོད་པ་རྣམས་ཀྱིས་ཆོས་མཐོང་ངོ་སྟེ་ཟེར་བ། ད་འདི་ཚང་མ་དཔེར་ན་ཆོས་མཐོང་བ་ཟེར་ཏེ་མཐོང་ལམ་གྱི་དབང་དུ་བྱས་ནས་གསུངས་པ་དེ་ཚང་མ་འགྲེལ་བཤད་འོག་ལ་རྒྱག་གི་རེད། ཆོས་མཐོང་བ་ཟེར་རྒྱུ་དང་ཆོས་ཐོབ་པ་ཟེར་རྒྱུ་དང་ཆོས་རིག་པ་ཟེར་རྒྱུ་དང་ཆོས་རྟོགས་པ། སོམ་ཉི་ལས་བརྒལ་བ་ཟེར་རྒྱུ། ཐེ་ཚོམ་ལས་བརྒལ་བ། གཞན་གྱི་དྲིང་ལ་མི་འཇོག་པ། སྟོན་པའི་བསྟན་པ་ལ་གཞན་གྱིས་མི་བཀྲི་བ། ཆོས་རྣམས་ལ་མི་འཇིགས་པ་ཐོབ་པ། གང་གསུངས་པ། སངས་རྒྱས་གསུངས་པ། མདོ་ལས་གསུངས་པ་ཚང་མ་མཐོང་ལམ་གྱི་དབང་དུ་བྱས་ན་གསུངས་པ་རྐྱང་རྐྱང་རེད་ཟེར་བ་རེད། ད་དེ་ནང་ནས་ཆོས་ལ་བཟོད་པ་རྣམས་ཀྱིས་ཆོས་མཐོང་ངོ་སྟེ། ད་དེའི་ནང་ནས་དང་པོ་ཆོས་མཐོང་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར། ཆོས་མཐོང་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ལབ་ན་ཟེར་བ་རེད། ད་དང་པོ་དེ་ཆོས་མཐོང་བ་རང་། དེ་ནས་ཆོས་མཐོང་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་དེ་རེད་ཟེར་བ་རེད། དེ་ནས་མཐོང་ལམ་སྐད་ཅིག་དང་པོ། མཐོང་ལམ་སྐད་ཅིག་ལྔ་པ། མཐོང་ལམ་སྐད་ཅིག་དགུ་པ། མཐོང་ལམ་སྐད་ཅིག་14པ་རྣམས་ཀྱིས་བདེན་བཞིའི་ངོ་བོ་ཡེ་དག་གི་གནས་ལུགས་མངོན་སུམ་དུ་མཐོང་བ་ལ་ཟེར་གྱི་རེད་ཟེར་བ་རེད། ཆོས་མཐོང་བ་ཟེར། ད་འདི་ལ་དགོས་པར་ཆོས། ད་དེ་ནི་གང་འདི་བར་དུ་དེ་ནི་ཆོས་རྣམས་ལ་མི་འཇིགས་པ་ཐོབ་པ་ཞེས་གང་གསུངས་པ་དེའང་མཐོང་ལམ་གྱི་དབང་དུ་གསུངས་པ་སྟེ་ཟེར་ན་སྡོམ་ཡ་རེད། མདོར་ན་སངས་རྒྱས་ཀྱི་མདོ་ལས་ཆོས་མཐོང་བ། ཆོས་ཐོབ་པ། ཆོས་རིག་པ། ཆོས་རྟོགས་པ་ལ་གསུངས་པ་ཚང་མ་མཐོང་ལམ་གྱི་དབང་དུ་བྱས་ནས་གསུངས་པ་རྐྱང་རྐྱང་རེད་ཟེར་བ། ད་དེའི་ནང་ནས་ཆོས་མཐོང་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ཆོས་ལ་བཟོད་པ་རྣམས་ཀྱིས་ཆོས་མཐོང་བ་སྟེ། དེའི་ལན་ལ། དེའི་ནང་ནས་ཆོས་མཐོང་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། ལན་ལ་ཆོས་ལ་བཟོད་པ་རྣམས་ཀྱིས་ཆོས་མཐོང་བ་སྟེ་ལན་སྤྲད་པ་རེད། དེ་ཡིན་དུས། མཐོང་ལམ་སྐད་ཅིག་དང་པོ་དང་གཅིག་མཐོང་ལམ་སྐད་ཅིག་ལྔ་པ་དང་གཉིས། མཐོང་ལམ་སྐད་ཅིག་དགུ་པ་དང་གསུམ། མཐོང་ལམ་སྐད་ཅིག་13པ་རྣམས་ཀྱིས་བདེན་པ་བཞིའི་ངོ་བོ་ཡེ་དག་གི་གནས་ལུགས་མངོན་སུམ་དུ་དང་པོར་མཐོང་བ་ལ་ཆོས་མཐོང་བ་ཟེར་ནས་གསུངས་པ་རེད་ཟེར་བ་རེད། ད་ཤེས་པ་རྣམས་ཀྱིས་ཆོས་ཐོབ་བོ་སྟེ། དེ་ཤེས་པ་རྣམས་ཆོས་ཐོབ་བོ། འོ་ན་ཆོས་ཐོབ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཤེས་པ་རྣམས་ཀྱིས་ཆོས་ཐོབ་བོ་སྟེ། དེ་ནི་འགྲེལ་པ་རྒྱས་རེད། ག་སུ་རེད། མཐོང་ལམ་སྐད་ཅིག་ད་མཐོང་ལམ་སྐད་ཅིག་གཉིས་པ། མཐོང་ལམ་སྐད་ཅིག་དྲུག་པ། མཐོང་ལམ་སྐད་ཅིག་10པ། མཐོང་ལམ་སྐད་ཅིག་14པ་རྣམས་ཀྱིས་བདེན་པ་བཞིའི་དག་པ་གཉིས་ལྡན་གྱི་གནས་ལུགས་དང་པོར་མངོན་སུམ་དུ་རྟོགས་པ་ལ་ཟེར་གྱི་རེད་ཅེས་པ་རེད། ད་དེ་ཆོས་ཐོབ་པ་ཟེར་བ་རེད། ད་ནི་ཆོས་རིག་པ་ཤེས་པ་རེད། ཆོས་རིག་པ། ད་དེ་ཆོས་རིག་པ་ཟེར་བ་ད། ད་ནི་དེ་ཆོས་ཤེས་པ་ན་ཆོས་ཐོབ་པ་ཕྱིན་ཚར་རེད། ད་ཆོས་རིག་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ། ཆོས་རིག་པ་ཟེར་ན། དེའི་ལན་ལ་ རྗེས་སུ་རྟོགས་པའི་བཟོད་པ་རྣམས་ཀྱིས་ཆོས་རིག་གོ་སྟེ་ཟེར། སྟེ། དེ་ནས། ད་མཐོང་ལམ་སྐད་ཅིག་མཐོང་ལམ་སྐད་ཅིག་དེ་རེད་བ། མཐོང་ལམ་སྐད་ཅིག་གསུམ་པ། མཐོང་ལམ་སྐད་ཅིག་བདུན་པ། མཐོང་ལམ་སྐད་ཅིག་11པ། མཐོང་ལམ་སྐད་ཅིག་14པ་རྣམས་ཀྱིས་དེ་ནས་ཡེ་ཤེས་སྔ་མ་སྔ་མ་ཁོ་རང་གི་སྔོན་གྱི་ཡེ་ཤེས་སྔ་མ་སྔ་མ་མངོན་སུམ་རྟོགས་པ་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་ཁོ་ག་རེ་ཟེར་ན། དེ་སྔ་ནས་ག་སོ་རེད། གསུམ་པ་ཡིན་ན་ཁོ་རང་ངོས་ལ། མཐོང་ལམ་སྐད་ཅིག་གསུམ་པ་ཡིན་ན་ཁོ་རང་ངོས་ལ་དང་པོ་དང་གཉིས་པ་གཉིས་རེད། བདུན་པ་ཡིན་ན་ཁོ་རང་ངོས་ལ་ལྔ་པ་དང་དྲུག་པ་རེད། 10པ་ཡིན་ན་ཁོ་རང་ངོས་ལ་དགུ་པ། 11པ་ཡིན་ན་ཁོ་རང་ངོས་ལ་དགུ་པ་དང་10པ་རེད། 15པ་ཡིན་ན་ཁོ་རང་ངོས་ལ་13པ་དང་14པ་རེད་ཟེར། བྱས་ཙང་འདི་ཡིན་དུས་གང་། རྗེས་སུ་རྟོགས་པའི་བཟོད་པ་རྣམས་ཀྱིས་ཆོས་གོ་སྟེ། ཆོས་རྣམས་ཀྱིས་ཆོས་རིག་གོ་སྟེ། ད་ཆོས་རིག་པ་ཟེར་ན་ག་འདྲ་ཅིག་གི་ཟེར་གྱི་རེད་ཟེར། དེ་ནས་ད་མཐོང་ལམ་སྐད་ཅིག་གསུམ་པ། མཐོང་ལམ་སྐད་ཅིག་བདུན་པ། མཐོང་ལམ་སྐད་ཅིག་11པ། མཐོང་ལམ་སྐད་ཅིག་15པ་རྣམས་ཀྱིས། ཁོ་རང་གི་སྔོན་དུ་སོང་བའི་ཡེ་ཤེས་སྔ་མ་སྔ་མ་དེ་ཚོ་མངོན་སུམ་དུ་རྟོགས་པ་ལ་དེ་ནི་ཆོས་རིག་པ་ཟེར་གྱི་རེད་ཟེར། ད་ཆོས་རྟོགས་པ་ལས་རོ། ཆོས་རྟོགས་པ། ཆོས་རྟོགས་པ་རོ། ཆོས་རྟོགས་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར། རྗེས་སུ་རྟོགས་པའི་ཤེས་པ་རྣམས་ཀྱིས་ཆོས་རྟོགས་གོ་སྟེ། དེ་ནས་མཐོང་ལམ་སྐད་ཅིག་བཞི་པ། མཐོང་ལམ་སྐད་ཅིག་བརྒྱད་པ། མཐོང་ལམ་སྐད་ཅིག་དེ་ནས་12པ། མཐོང་ལམ་སྐད་ཅིག་16པ་རྣམས་ཀྱིས་དེ་ནས་སྐད་ཅིག་གསུམ་པ་དང་། སྐད་ཅིག་དེ་ནས་ད་བདུན་པ་དང་། སྐད་ཅིག་11པ་དང་། སྐད་ཅིག་15པའི་ཡེ་ཤེས་རྣམས་མངོན་སུམ་དུ་རྟོགས་པ་ལ་ཨ་ནི་ད་ཆོས་རྟོགས་པ་ཟེར་གྱི་རེད་ཟེར་བ་འདི་པ་ཕྱིན་པ་རེད། ད་ཐམས་ཅད་ཀྱིས་རང་གི་ཐོབ་པ་ལས་སོམ་ཉི་བརྒལ་བའོ་ཟེར་བརྒལ་ཏོ་སྟེ། ད་དེ་ནི་སོམ་ཉི་ལས་བརྒལ་བ་ཟེར། སོམ་ཉི་ལས་བརྒལ་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་དེའི་ལན་ལ། ཐམས་ཅད་ཀྱིས་རང་གི་ཐོབ་པ་ལས་སོམ་ཉི་བརྒལ་ཏོ་སྟེ་ཟེར་བ་སྟེ། དེ་ནས་མཐོང་ལམ་ཐོབ་ཚར་སོང་ན་གཞན་དག་གིས་ཁོ་ལ་མཐོང་ལམ་ཐོབ་ཡོད་དམ་མཐོང་ལམ་ཐོབ་མེད་ཡིན་པའི་ཐེ་ཚོམ་ཟ་ནས་ཟ་གི་མ་རེད་ཞེས་པའི་དོན་དག་རེད་ཟེར་བ། སོམ་ཉི་ལས་བརྒལ་བ་སྟེ། རང་ལ་མཐོང་ལམ་ཐོབ་ཚར་སོང་ན་ཨ་ནི་མི་གཞན་དག་གིས་རང་ལ་མཐོང་ལམ་ཐོབ་ཨ་ཡོད་མེད་ཡོད་ངེས་པའི་ཐེ་ཚོམ་ཡང་ཡོང་གི་མ་རེད་ཞེས་པའི་དོན་དག་རེད་ཟེར་བ། ཨ་ནི་ཐེ་ཚོམ་ལས་བརྒལ་བ་ཟེར། ད་ཐེ་ཚོམ་ལས་བརྒལ་བ་ག་འདྲ་ཅིག་རེད་ཟེར་ན། གཞན་གྱིས་ཐོབ་པ་ལས་ཐེ་ཚོམ་ལས་བརྒལ་ཏོ་སྟེ། གཞན་གྱིས་ཐོབ་པ་ལས་ཐེ་ཚོམ་ལས་བརྒལ་ཏོ་སྟེ་ཟེར་བ་རེད། མ་རེད། ད་ལྟ་དེ་རེད། དང་པོ་ང་ཚོ་སོམ་ཉི་བརྒལ་བ་དང་འགྲིག་མི་འདུག་ད་དང་པོ་ཆོས་རྟོགས་པ་ཕྱིན་ཚར། ད་སོམ་ཉི་བརྒལ་ཡང་བསྐྱར་ཞུ་ན། ཨ་ནི་སོམ་ཉི་ལས་བརྒལ་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་རེད། འདིའི་ལན་ལ། ཐམས་ཅད་ཀྱིས་རང་གིས་ཐོབ་པ་ལ་སོམ་ཉི་བརྒལ་བའོ་སྟེ་ཟེར་བ། ཐམས་ཅད་ཀྱིས་ཟེར་བ་རེད། ཆོས་རྟོགས་པ་ཕྱིན་ཚེ་ད་སོམ་ཉི་ལས་བརྒལ་བ་རེད། སོམ་ཉི་ལས་བརྒལ་བ། སོམ་ཉི་ལས་བརྒལ་བ་ཟེར་ག་འདྲ་ཅིག་ཟེར་གྱི་རེད་ཟེར་ལན་ན། ཐམས་ཅད་ཀྱིས་རང་གིས་ཐོབ་པ་ལ་སོམ་ཉི་བརྒལ་ཏོ་སྟེ་ཟེར་བ་རེད་དེ། དེ་ནས་མཐོང་ལམ་སྐད་ཅིག་16ཚང་མ་གིས་ཡུན་རིང་པོ་ནས་རང་གི་དོན་གཉེར་བྱས་པའི་འབྲས་བུ་དེ་ཐོབ་པའི་ཁྱབ་པ་ཡིན་ཙང་། དེ་ནས་རང་གི་འབྲས་བུ་ད་ཐོབ་ཨ་ཡོང་ཐོབ་མི་ཡོང་བསམ་པ་དེ་ཐེ་ཚོམ་མེད་པ་ཟེར་གྱི་རེད་ཟེར་བ་རེད། དེ་ལ་ཟེར་བ་རེད། ཐམས་ཅད་ཀྱིས་རང་གིས་ཐོབ་པ་ལ་སོམ་ཉི་ལས་བརྒལ་ཏོ་སྟེ། ཡང་བསྐྱར་ཞུ་ན། མཐོང་ལམ་སྐད་ཅིག་16ཚང་མ་གིས་ཡུན་རིང་པོ་ནས་རང་གི་དོན་གཉེར་བྱས་བསྡད་པའི་འབྲས་བུ་དེ་ཐོབ་པའི་ཁྱབ་པ་ཡིན་ཙང་། ཨ་ནི་ད་ཕྱིན་ཆད་ངའི་འབྲས་བུ་དེ་ཐོབ་ཨ་ཡོང་བསམ་པ་ལྟ་བུའི་ཐེ་ཚོམ་མེད་པ་ལ། ཨ་ནི་སོམ་ཉི་ལས་བརྒལ་བ་ཟེར་གྱི་རེད་ཟེར་བ་རེད། ད་ཐེ་ཚོམ་ལས་བརྒལ་བ། ཐེ་ཚོམ་ལས་བརྒལ་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། གཞན་གྱིས་ཐོབ་པ་ལ། གཞན་གྱིས་ཐོབ་པ་ལ་ཐེ་ཚོམ་ལས་བརྒལ་ཏོ་སྟེ། ཨ་ནི་རང་ལ་མཐོང་ལམ་ཐོབ་ཚར་སོང་ན་གཞན་དག་གིས་རང་ལ་མཐོང་ལམ་ཐོབ་ཨ་ཡོད་མེད་ཀྱི་པའི་ཐེ་ཚོམ་ཡང་སྐྱེ་གི་མ་རེད་ཞེས་པའི་དོན་དག་རེད། ཨ་ནི་གཞན་གྱི་དྲིང་མི་འཇོག་པ་ལས་རོ། ད་གཞན་གྱི་དྲིང་མི་འཇོག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ལམ་བསྒོམ་པ་ལ་གཞན་གྱི་དྲིང་ལ་མི་འཇོག་པ་སྟེ་ཟེར་བ། དེ་ནས་རང་ཉིད་དེ་ནས་ལམ་བསྒོམ་པ་ལ་ རང་ཉིད་ད་ལམ་བསྒོམ་པ་ལ་དེ་ནི་རང་ཉིད་མཁས་པ་ཡིན་དུས། རང་ཉིད་གཞན་གྱི་མན་ངག་ལ་ལྟོས་མི་དགོས་པར་མཁས་པ་ཆགས་ཚར་བ་ཡིན་དུས། ཨ་ནི་ལམ་བསྒོམ་པ་ལ་གཞན་གྱི་བཀའ་དྲིན་ལ་ལྟོས་དགོས་ཡ་མེད་པར་ཆགས་པ་ལ་ཟེར་གི་རེད་ཟེར་བ་རེད། ད་མཐོང་ལམ་ཐོབ་ཚར་སོང་ན་ཨ་ནི་དེ་རེད། གཞན་གྱི་མན་ངག་ལ་ལྟོས་མི་དགོས་པར་སོ་སོ་རང་གིས་སྒོམ་ཐུབ་མཁན་གྱི་མཁས་པ་ཅིག་ཆགས་འགྲོ་གི་རེད། བྱས་ཙང་དེ་ནི་ལམ་མཐོང་ལམ་ལྟ་བུ་ལམ་མུ་མཐུད་ནས་སྒོམ་པ་ལ་གཞན་གྱི་བཀའ་དྲིན་ལ་ལྟོས་མི་དགོས་པ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་གཞན་གྱི་དྲིང་ལ་མི་འཇོག་པ་ཟེར་ན། གཞན་གྱི་དྲིང་ལ་མི་འཇོག་པ་ཟེར་ལམ་སྒོམ་པ་ལ་གཞན་གྱི་དྲིང་ལ་མི་འཇོག་སྟེ། ད་མཐོང་ལམ་ཐོབ་མཁན་གང་ཟག་དེ། དེ་ནི་རང་ཉིད་མཁས་པ་ཡིན་ཙང་། དེ་ནི་གཞན་གྱི་མན་ངག་ལ་ལྟོས་དགོས་པ་དེ་རེད། ད་གཞན་གྱི་དྲིང་ལ་མི་འཇོག་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར། ལམ་སྒོམ་པ་ལ་གཞན་གྱི་དྲིང་ལ་མི་འཇོག་གོ་སྟེ། འདིའི་ལན་འདི་སྤྲད་པ་རེད། ག་རེ་ཟེར་ན། གཞན་གྱི་མན་ངག་རང་ལ་ཤེས་པ་མེད་ན་ཡང་རང་ཉིད་མཁས་པ་ཡིན་དུས། ད་མུ་མཐུད་ནས་ལམ་སྒོམ་པ་ལ་གཞན་གྱི་བཀའ་དྲིན་ལ་ལྟོས་མི་དགོས་པར་ཆགས་པ་ལ་ཟེར་གི་རེད་ཟེར་བ་རེད། ད་དེ་ནས་དེ་རེད་བ། སྟོན་པའི་བསྟན་པ་ལ་གཞན་གྱིས་མི་བཀྲི་བ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་བ་རེད། འདིའི་ལན་ལ། མུ་སྟེགས་རྣམས་ཀྱིས་མི་འཕྲོག་པའི་ཕྱིར། སྟོན་པའི་བསྟན་པ་ལ་གཞན་གྱིས་མི་བཀྲི་བ་སྟེ་ཟེར། དེ་ནི་སངས་རྒྱས་ཀྱི་ཆོས་ལ་རྒྱུ་མཚན་ཤེས་པའི་སྒོ་ནས་དད་པ་ཐོབ་པ་ཡིན་ཙང་། ཨ་ནི་མུ་སྟེགས་པ་རྣམས་ཀྱིས་རང་ཉིད་སངས་རྒྱས་ཀྱི་ཆོས་ལ་དད་པའི་དད་པ་དེ་འཕྲོ་བརླག་བཏང་ཐུབ་ཀྱི་མ་རེད་ཞེས་པའི་དོན་དག་རེད། མུ་སྟེགས་ཅན་རྣམས་ཀྱིས་མི་འཕྲོག་པའི་ཕྱིར། སྟོན་པའི་བསྟན་པ་ལ་གཞན་གྱིས་མི་བཀྲི་བའོ་སྟེ། ཨ་ནི་མཐོང་ལམ་ཐོབ་མཁན་གང་ཟག་ཁོ་རང་སངས་རྒྱས་ཀྱི་ཆོས་ལ་རྒྱུ་མཚན་ཤེས་པའི་སྒོ་ནས་དད་པ་ཐོབ་པ་ཡིན་ཙང་། ཨ་ནི་མུ་སྟེགས་པ་རྣམས་ཀྱིས་སོ་སོའི་དད་པ་དེ་མེད་པར་བཟོ་ཐུབ་ཀྱི་མ་རེད། ཨ་ནི་དད་པ་མེད་པར་བཟོ་མ་ཐུབ་པའི་རྐྱེན་གྱིས་ཨ་ནི་ཆོས་ལུགས་གཞན་དག་ལ་ཁྲིད་ཡང་མི་ཐུབ་པ་ལ་ཨ་ནི་ཟེར་གྱི་རེད་ཟེར་བ་རེད། འོ་འདི་བཤད་སོང་། ད་དེ་ནི་ཐ་མ་དེ་རེད། ག་སོ་རེད། ཆོས་རྣམས་ལ་མི་འཇིགས་པ་ཐོབ་པ་ཟེར་དེ་རེད། ཆོས་རྣམས་ལ་མི་འཇིགས་པ་ཐོབ་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར། ད་མཐོང་ལམ་ཐོབ་སོང་ན་ཆོས་རྣམས་ལ་མི་འཇིགས་པ་ཐོབ་འགྲོ་གི་རེད་བ། ཨ་ནི་ཆོས་རྣམས་ལ་མི་འཇིགས། ད་འདིར་ཐ་མ་དེ་རེད། ཆོས་རྣམས་ལ་མི་འཇིགས་པ་ཐོབ་པ་ཟེར་ཐ་མ་དེ་རེད། ཆོས་རྣམས་ལ་མི་འཇིགས་པ་ཐོབ་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ། དེའི་ལན་ལ། ཡོངས་སུ་དྲིས་པའི་ཆོས་དང་ལུང་བསྟན་པའི་ཆོས་ནི་འདིར་ཆོས་སུ་འདོད་དེ། སེམས་ཞུམ་པ་མེད་པའི་ཕྱིར་དེ་ལ་མི་འཇིགས་ཐོབ་པོ་སྟེ་ཟེར་བ་རེད། དེ་ནི་རང་གི་མཐོང་ལམ་གྱི་སྐོར་ལ་ཕར་སྐད་ཆ་དྲིས་པའི་སྐབས་སུ་ཡང་། ཨ་ནི་ཞུམ་པའི་བློ་མེད་པ། གཞན་གྱིས་རང་ལ་མཐོང་ལམ་སྐོར་ཚུར་དྲིས་བཅུག་ན་ཡང་། དེ་ལ་དེ་ནི་ག་སོ་རེད། ཞུམ་པའི་བློ་མེད་པ། ཞུམ་པའི་སེམས་མེད་པར་ཆགས་པ་ལ། ཨ་ནི་སངས་རྒྱས་ཆོས་ལ་མི་འཇིགས་པ་ཐོབ་པ་ཟེར་གྱི་རེད་ཟེར་བ་རེད། མདོར་ན་ཐ་མ་དེ་རེད་ད། ད་ལྟ་དེ། ཆོས་རྣམས་ལ་མི་འཇིགས་པ་ཐོབ་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་རེད། བྱས་ཙང་ཆོས་རྣམས་ལ་མི་འཇིགས་པ་ཐོབ་པ་ནི་སྟེ། ཆོས་རྣམས་ལ་མི་འཇིགས་པ་ཐོབ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་ཡིན་ན། ཨ་ནི་དེའི་ལན་ལ། ཡོངས་སུ་དྲིས་པའི་ཆོས་དང་ལུང་དུ་བསྟན་པའི་ཆོས་ནི་འདིར་ཆོས་སུ་འདོད་དེ། སེམས་ཞུམ་པ་མེད་དེ་ལ་མི་འཇིགས་པ་ཐོབ་པོ་སྟེ། རང་གི་མཐོང་ལམ་གྱི་སྐོར་ལ་ཕར་སྐད་ཆ་དྲིས་པའི་སྐབས་སུ་ཡང་། སེམས་ལ་ཞུམ་པ་མེད་པ། གཞན་གྱིས་རང་ལ་ཚུར་མཐོང་ལམ་གྱི་སྐོར་སྐད་ཆ་དྲིས་བཅུག་ན། ལན་སྤྲད་ལ་སེམས་ཀྱི་ཞུམ་པ་མེད་པར་ཆགས་སོང་བ་ལ་སངས་རྒྱས་ཆོས་ལ་མི་འཇིགས་པ་ཐོབ་པ་ཟེར་གྱི་རེད་ཟེར་བ་རེད། འདི་ཚོ་ཚང་མ་མཐོང་ལམ་གྱི་དབང་དུ་བྱས་ནས་གསུངས་པ་རྐྱང་རྐྱང་རེད་ཟེར་བ་རེད། འོ་ད་མཐོང་ལམ་ཕྱིན་པ་རེད། མཐོང་ལམ་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་ད་གིན་ཞུས་པ་ནང་བཞིན་རེད། ཨ་ནི། འོ་ད། བདེན་བཞིའི་གནས་ལུགས་མངོན་སུམ་དུ་དང་པོར་མཐོང་མཁན་དང་། བདེན་བཞིའི་གནས་ལུགས་མངོན་སུམ་དང་པོར་མཐོང་མཁན་གྱི་ཡེ་ཤེས་རྣམས་མངོན་སུམ་དུ་མཐོང་མཁན་གྱི། ཨ་ནི་མཐོང་མཁན་གྱི་ཤེས་རབ་ལ་མཐོང་ལམ་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་སྒོམ་ལམ་རེད། སྒོམ་པའི་ལམ་གང་ཞེ་ན། སྒོམ་ལམ་ལ་དྲི་བ་དང་ལན་གཉིས་ལས་དང་པོ་སྒོམ་པའི་ལམ་གང་། སྒོམ་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་གཉིས་པ་ལན་ལ་ཐུན་མོང་གི་དབྱེ་བ། སོ་སོའི་ངོ་བོ། ལམ་སྒོམ་ཚུལ་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་ཐུན་མོང་གི་དབྱེ་བ་རེད། ཐུན་མོང་གི་དབྱེ་བ་ཟེར་བ་རེད། ད་འདི། མཐོང་ལམ་ལས་གོང་དུ་གྱུར་པའི་འཇིག་རྟེན་པའི་ལམ་དང་འཇིག་རྟེན་ལས་འདས་པའི་ལམ་དང་ཟེར་དུས། མཐོང་ལམ་གྱི་དབྱེ་བ་གཉིས། སྒོམ་ལམ་གྱི་དབྱེ་བ་གཉིས་བཤད་པ་རེད། གཉིས་པ་བཤད་གཉིས་བཤད་པ་རེད་བ། དེ་ནས། ཟག་པ་ཉོན་མོངས་ཡོད་མེད་ཀྱི་སྒོ་ནས་སྒོམ་ལམ་ལ་འཇིག་རྟེན་པའི་སྒོམ་ལམ་དང་འཇིག་རྟེན་ལས་འདས་པའི་སྒོམ་ལམ་ཟེར་བ་གཉིས་ཡོད་ཟེར་དགོས་རེད། དེ་ནས་དེ་རྗེས་ལ་སྤང་བྱ་སྤོང་ཚུལ་གྱི་སྒོ་ནས་སྒོམ་ལམ་ལ་དབྱེ་བ་བྱས་པ་ཡིན་ན། དེ་ནས་ལམ་ཆུང་ངུ་དང་འབྲིང་དང་ ལམ་ཆེན་པོ་དེ་སྒོམ་ལམ་ཆུང་ངུ། སྒོམ་ལམ་འབྲིང་། སྒོམ་ལམ་ཆེན་པོ་གསུམ་ཡོད་ཟེར་བ་རེད། ད་འདི་རེད། མཐོང་བའི་ལམ་ལས་གོང་དུ་གྱུར་པའི་འཇིག་རྟེན་པའི་ལམ་དང་འཇིག་རྟེན་ལས་འདས་པའི་ལམ་དང་བར་དུ་དེ་རེད། དབྱེ་བ་བྱེད་སྟངས་གཅིག་རེད། ལམ་ཆུང་ངུ་དང་འབྲིང་དང་ཆེན་པོ་དང་ཟེར་དུས་དབྱེ་བ་བྱེད་སྟངས་གཅིག་རེད། སྦྱོར་བའི་ལམ་དང་བར་ཆད་མེད་ལམ། རྣམ་པར་གྲོལ་བའི་ལམ་དང་ཁྱད་པར་གྱི་ལམ་དང་དབྱེ་བ་བྱེད་སྟངས་རེད། ད་འདི་ཐུན་མོང་གི་དབྱེ་བ་ཙམ་རེད། དོན་དག་བར་ལ་ཡོང་གི་རེད། ཨ་ནི་བྱས་ཙང་ད་སྒོམ་ལམ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་དུས། ལན་ལ་ཐུན་མོང་གི་དབྱེ་བ། སོ་སོའི་ངོ་བོ། ལམ་སྒོམ་ཚུལ་བཤད་པ་གསུམ་ཡོད་པའི་ནང་དང་པོ་ཐུན་མོང་གི་དབྱེ་བ་རེད། དེ་ཡིན་དུས་མཐོང་བའི་ལམ་ལས་གོང་དུ་གྱུར་པ་འཇིག་རྟེན་པའི་དང་འཇིག་རྟེན་ལས་འདས་པའི་ལམ་དང་སྟེ། ཟག་པ་ཉོན་མོངས་ཡོད་མེད་ཀྱི་སྒོ་ནས་སྒོམ་ལམ་ལ་འཇིག་རྟེན་པའི་སྒོམ་ལམ་དང་འཇིག་རྟེན་ལས་འདས་པའི་སྒོམ་ལམ་གཉིས་དབྱེ་བ་བྱེད་ཀྱི་ཡིན་ཟེར་བ་རེད། ལམ་ཆུང་ངུ་དང་ལམ་འབྲིང་པོ་དང་ལམ་ཆེན་པོ་དང་སྟེ། སྤང་བྱ་སྤོང་ཚུལ་གྱི་སྒོ་ནས་སྒོམ་ལམ་ལ་ཆུང་ངུ་འབྲིང་ཆེན་པོ་གསུམ་དབྱེ་བ་བྱེད་ཀྱི་ཡིན་ཟེར་བ་རེད། དེ་ནས་སྦྱོར་བའི་ལམ་དང་བར་ཆད་མེད་ལམ་དང་རྣམ་པར་གྲོལ་བའི་ལམ་དང་ཁྱད་པར་གྱི་ལམ་མོ་སྟེ། ལས་ཀ་བྱེད་སྟངས་ཀྱི་སྒོ་ནས་སྦྱོར་བ་གྲ་སྒྲིག་གི་ལམ། དངོས་སུ་ཁ་གཏད་གཅོག་མཁན་བར་ཆད་མེད་པའི་ལམ། རྣམ་པར་གྲོལ་བའི་ལམ་ཟེར་ན་དེ་ནི་བར་ཆད་ལས་ཐར་པའི་ལམ། ཁྱད་པར་གྱི་ལམ་ཟེར་ན་དེ་ནི་ཐག་གཉེན་པོ་ལས་ཐག་ཞེ་དྲག་རིང་དུ་སོང་བའི་ལམ་བཅས་དེ་ནི་བཞི་ཡོད་ཟེར་བ་རེད། ལགས་སོ།